འདྲ་བྱེད་པའི་སྐོར་དང་དེ་ཚོ་དེ་གནད་འགག་ཆེན་པོ་རུ་ཆགས་ཀྱི་ཡོད་ཙང་། ད་རྒན་ལགས་ལ་ཁ་སང་རེ་བ་ཞུས་པ་ནང་བཞིན་བྱས་ནས་ཨ་ནི་བརྗོད་གཞི་འདིའི་ཐོག་ལ་གཏམ་བཤད་གནང་རོགས་བྱེད་ཟེར་ནས་རྒན་ལགས་ལ་ཞུས་ཡིན། ད་དེ་རིང་རྒན་ལགས་ལ་ཞལ་བཞེས་གནང་བ་ནང་བཞིན་བྱས་ནས་ངས་ལ་གཏམ་བཤད་རྒན་ལགས་གཏམ་བཤད་མ་གནང་གོང་ལ་རྒན་ལགས་ཀྱི་ལོ་རྒྱུས་འདི་མདོར་བསྡུས་ཤིག་སྙན་སྒྲོན་ཞུས་ན་བསམ་སོང་། སྤྱིར་བཏང་བྱས་ན་ང་རང་ཚོ་བཙན་བྱོལ་ནང་ཡོད་བསྡད་མཁན་གྱི་བོད་པའི་གཞོན་སྐྱེས། ལྷག་པར་དུ་བོད་ཀྱི་རིག་གནས་སྒང་ལ་སློབ་གཉེར་བྱེད་སྙིང་འདོད་པ་དང་དེ་ལ་དོ་སྣང་ཡོད་བསྡད་མཁན་སུ་འདྲ་ཅིག་གིས་ཀྱང་རྒན་ལགས་སྐོར་ལ་ཧ་མ་གོ་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་རོ། རྒན་ལགས་ཀྱིས་བྲིས་བཞག་རྒྱུ་སྙན་ངག་དེ་ཚོ་ནི་བོད་པའི་གཞོན་སྐྱེས་ནང་ལོགས་ལ་ཞེ་དྲག་གི་དར་སོ་ཆེན་པོ་ཡོད་པ་མ་ཟད། བོད་ཡིག་ཡག་པོ་ཞིག་ལ་ཀློག་མ་ཤེས་མཁན་དེ་ཚོས་ཀྱིས་རྒན་ལགས་སྙན་ངག་མང་པོ་ཀློག་ནས་སྐད་གྲགས་ཞེ་དྲག་ཡོད་རེད། ལྷག་པར་དུ་རྒན་ལགས་ཀྱི་མན་ཇུ་ཏི་ལ་སྙན་ངག་འདི་ད་ལྟ་ཡིན་ནའི་མི་མང་པོས་ཀྱིས་ལུང་དྲངས་པའི་བཟོ་འདྲ་ཅིག་ཆགས་ཡོད་རེད། བྱས་ཙང་རྒན་ལགས་སྐོར་ལ་ཕལ་ཆེར་རྒྱུས་མ་ཡོད་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའང་དེང་གི་ངས་དངོས་གཞིའི་ལས་རིམ་མ་ཞུ་གོང་ལ་རྣམ་པ་ཚོ་ཚང་མ་ལོག་ལ་ད་རང་ཞོགས་པས་རྒན་ལགས་ཀྱི་ལོ་རྒྱུས་ནི་ཡིག་ཐོག་ལ་མར་བྲིས་བཞག་རྒྱུ་ཅིག་རྣམ་པ་ཚོ་ཚང་མ་ལོག་ལ་ཕུལ་ཡིན། བྱས་ཙང་འདི་རྣམ་པ་ཚང་མས་ཐུགས་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་ནང་ལ་ངས་མདོར་བསྡུས་ཅིག་ངོ་སྤྲོད་རོགས་ཞུས་པ་ཡིན་ན། ད་རྒན་ལགས་སྤྱིར་བཏང་བོད་དང་རྒྱ་གར་གཉིས་ཀ་ནང་ལོགས་ལ་སློབ་གཉེར་གནང་བ་རེད། ལྷག་པར་དུ་ཨ་ནི་རྒྱ་གར་ལ་ཚུར་ཕེབས་པའི་རྗེས་ལ་ཨ་ནི་1989ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་གནང་། དེ་ནས་ཅིག་2000ཨ་ནི་4ཙམ་བར་དུ་ལ་ཨ་ནི་གཞུང་ཆེན་པོ་དེ་གའི་ད་བོད་ཀྱི་རིག་གནས་ཁག་ལ་སློབ་གཉེར་གནང་། ཨ་ནི་འདི་སློབ་གཉེར་གནང་པའི་རིང་ག་ལ་རྒན་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། ཨ་ནི་བློ་གསལ་གླིང་ཁོ་རང་གི་གཙུག་ལག་དཔེ་སྐྲུན་ཁང་གི་ཞུ་དག་པ་གནང་ཡོད་རེད། ད་ག་ནང་བཞིན་བློ་གསལ་གླིང་དུས་དེབ་ཀྱི་རྩོམ་སྒྲིག་པ་གནང་ཡོད་རེད། ད་ག་ནང་བཞིན་བློ་གསལ་གླིང་གྲྭ་ཚང་གི་ད་ལྟ་སློབ་གྲྭ་ཡོད་རེད་བ། འདི་གི་ནང་ལོགས་ལ་ཡང་རྒན་ལགས་ཀྱིས་དགེ་རྒན་དང་ཨ་ནི་དུས་དེབ་ད་ལྟ་གངས་སུའི་རོལ་དབྱངས་ཟེར་ཡ་དེ་གི་སློབ་སྟོན་པ་བྱས་ནས་གཅིག་ལྕོགས་གནང་བ་རེད། ལྷག་པར་དུ་ལྡི་ལི་ཨ་ནི་བོད་ཁང་ལ་ད་ལྟ་ཡོད་བསྡད་མཁན་གྱི་ཟ་མ་ཏོག་ཟེར་ཡ་དེ་ཨ་ནི་དབྱིན་ཇིའི་སྐད་ནང་ལ་ཇར་ནལ་ཟེར་ཡ་དེ་ད་ཅིག་མཁས་པའི་གི་དུས་དེབ་ཅིག་ཡོད་རེད་བ། ཨོ་འདི་ནང་རྒན་ལགས་རྩོམ་སྒྲིག་གི་ཚོགས་མི་གནང་བ་རེད། དེ་ནས་རྒན་ལགས་སློབ་གཉེར་ཚང་མ་གྲྭ་ཚང་ནས་ཐོན་ཚར་བའི་གི་རྗེས་ལ་ཨ་ནི་རྒན་ལགས་ཀྱིས་ས་གནས་མང་པོ་ལ་དགེ་རྒན་གནང་ཡོད་རེད། འབྲས་སྤུངས་བློ་གསལ་གླིང་ཁོ་རང་རང་ལ་དགེ་རྒན་གནང་བཞུགས་རེད། དེ་ནས་ཨ་མི་རི་ཀ་གི་ད་ལྟ་བྷ་ལུམ་ཊོན་ཟེར་ཡག་གི་ས་ཁུལ་དེ་ལ་གནས་གཞི་བྱས་ཏེ་མགྱོགས་ཀྱི་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་ནང་ལོགས་ལ་རྒན་ལགས་ཀྱི་ལོ་རྒྱུས་རིག་གནས་རིག་པའི་སྒང་ལོགས་ལ་ད་ཕྱོགས་ཕེབས་དགེ་རྒན་ཟེར་གྱི་འདུག་བ། ང་ཚོ་གི་དེ་དེའི་གི་ཨ་ནི་སློབ་དཔོན་ཆེན་པོ་གནང་ནས་བཞུགས་པ་རེད། ད་ག་ནང་བཞིན་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་དགེ་རྒན་འོས་སྦྱོང་གི་ཟེར་ནས་དེའི་གི་སྐབས་ལ་ནི་རྒན་ལགས་ཀྱིས་དགེ་རྒན་གནང་བ་རེད། ད་ག་ནང་བཞིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་མཐོ་སློབ་ཀྱི་བ་དེའི་གི་དགེ་རྒན་གནང་བ་རེད། བྱས་ཙང་འདུག་བྱས་ནས་ཝཱ་ར་ཎ་སི་དང་ནོར་བུ་གླིང་ག་དང་ད་ག་ནང་བཞིན་ཕྱི་རྒྱལ་གྱི་ཡུ་ནི་ཝར་སི་ཊི་ཁག་དང་དེ་འདྲའི་ནང་ལོགས་ལ་རྒན་ལགས་ཀྱིས་དགེ་རྒན་གྱི་ཕྱག་ལས་ཡང་རབ་དང་རིམ་པ་མང་པོ་གནང་ཡོད་རེད། ད་ག་ནང་བཞིན་དུས་དེབ་མང་པོ་གི་རྩོམ་སྒྲིག་པ་བྱས་ཡོད་རེད། ལྷག་པར་དུ་ད་ལྟ་མཛད་རྣམ་སྡེ་ཚན་ཡོད་རེད་བ། དེའི་ནང་ལོགས་ལ་རྒན་ལགས་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་བྱས་པ་རེད། བྱས་ཙང་ད་དེ་འདྲའི་རེ་བ་བྱས་ནས་ད་རྒན་ལགས་ཀྱིས་རྩོམ་སྒྲིག་པ་གནང་ཡོད་རེད། རྩོམ་པ་པོ་གནང་ཡོད་རེད། དགེ་རྒན་གནང་ཡོད་རེད། དེ་བྱས་ནས་ཕྱོགས་མང་པོ་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་བོད་རིག་པའི་ཞིབ་འཇུག་གི་ཚོགས་འདུ་དང་དེ་འདྲའི་མང་པོའི་ནང་ལོགས་ལ་རྒན་ལགས་དངོས་སུ་ཆིབས་བསྒྱུར་བསྐྱངས་པ་དང་། དེ་ནས་གཏམ་བཤད་དང་རྩོམ་ཡིག་སྒྲོག་སྦྱང་གནང་བ་དང་དེ་འདྲའི་མང་པོ་ཡོད་རེད། འདིའི་སྐོར་དེ་རྣམ་པ་ཚོ་ངས་ཞིབ་ཕྲ་ཅིག་དེང་གི་ཡིག་ཐོག་ནས་ཕུལ་བཞག་རྒྱུ་དེ་ནང་ལོགས་ལ་རྩོམ་ཡིག་ག་བ་ག་བ་སྒྲོག་སྦྱང་གནང་ཡོད་མེད་དང་། རྩོམ་ཡིག་གི་བརྗོད་གཞི་ག་རེ་ཡིན་མེད་དང་། འོ་དེ་གའི་ཚང་མ་ལོགས་ལ་ཚོ་བསྐུར་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱིས་པར་སྐྲུན་བྱས་བཞག་རྒྱུ་གི་རྩོམ་ཡིག་ཁོ་རང་མང་པོ་ཞེ་དྲག་ཡོད་རེད། དེབ་ཁོ་རང་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ངས་ད་ལྟ་རྡོག་རྡོག་རུ་བྱས་ནས་རྒན་ལགས་དེབ་ཚང་མ་ཅིག་ཕྱོགས་སྒྲིག་རུ་བྱས་ནས་རུག་རུག་བཟོས་བཞག་རྒྱུ་འདི་ནང་ལ་ཕལ་ཆེར་རྒན་ལགས་ཁོ་རང་རང་གིས་བརྩམས་བཞག་རྒྱུ་འདི་དེབ་ཀྱི་གྲངས་ཚད་དེ་ཕལ་ཆེར་20། ད་ངས་ནོར་མེད་པ་ཡིན་ན་ཕལ་ཆེར་22ཙམ་ཅིག་ངས་གྲངས་ཀ་ཅིག་རག་སོང་། ཨ་ནི་རྒན་ལགས་ཀྱིས་མཉམ་འབྲེལ་བྱས་བྱས་མི་གཞན་པ་དང་མཉམ་རུབ་བྱས་ནས་ཡང་དེབ་བརྩམས་བཞག་རྒྱུ་གི་དེབ་གཉིས་ཙམ་ཅིག་མིང་རག་སོང་། ཟེར་ཡིན་དུས་ཙམ་པ་སྤྱིར་བཏང་དུས་དེབ་དང་ཨ་ནི་གསར་ཤོག་དང་དེ་འདྲའི་ཁག་ནང་ལོགས་ལ་རྩོམ་ཡིག་འགྲེམས་སྤེལ་བྱས་པ་དེ་གས་མ་ཡིན་པ་དང་། རྒན་ལགས་ཁོ་རང་རང་གིས་བརྩམས་བཞག་རྒྱུ་དེབ་ཀྱི་ཁ་གྲངས་ཁོ་རང་བརྩིས་ཡིན་དུས་ཙམ་པ་དེབ་24ལྷག་ཙམ་ཅིག་རག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་རྒན་ལགས་ཀྱི་རྩོམ་པ་པོ་ཡང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་རྒན་ལགས་ཀྱིས་རྩོམ་པའི་དེབ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བརྗོད་གཞི་ཡང་ཨ་ནི་ནང་དོན་གཅིག་མ་ཡིན་པ་སྣ་ཚོགས་ཡོད་བསྡད་རྒྱུ། དེ་ཡང་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཡོད་བསྡད་རྒྱུ། དེང་རབས་རྩོམ་རིག་དང་འབྲེལ་བའི་སྐོར་ལ་ཡོད་བསྡད་རྒྱུ། སྙན་ངག་དང་འབྲེལ་བ་ཡོད་བསྡད་རྒྱུ། ཨ་ནི་ཆོས་འབྱུང་དང་རེད་བ། ད་ཐ་ན་དགོན་པ་ཁག་གི་སྐོར་དང་བཅས་ནས་ཆ་ཚང་ད་ཕུན་སུམ་ཚོགས་པོ་འགྲོ་ནས་ཨ་ནི་རྒན་ལགས་ཀྱིས་ཨ་ནི་རྩོམ་རིག་གནང་ཡོད་རེད། བྱས་ཙང་རྒན་ལགས་ཀྱི་ཕྱག་དེབ་དེ་ཚོ་ཚང་མ་ལོ་ཞེ་དྲག་གི་ཡག་པོ་ཡོད་རེད། སློབ་གཉེར་བྱེད་མཁན་ཚང་མས་ཀྱི་ཞེ་དྲག་དགའ་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་རེས་ངས་ད་དུས་ཚོད་ཀྱི་རྐྱེན་པས་རྒན་ལགས་སྐོར་དེ་བསྡུས་བསྡུས་འདྲ་བོ་ཅིག་དེ་འདྲས་ཅིག་ངོ་སྤྲོད་ཅིག་ཞུས་ཡིན། ད་འདི་རྣམ་པ་ཚོ་དྲན་གསོ་འདྲ་བོ་ཅིག་རེད་བ། ད་ཡོང་ཡག་གི་ཆེད་དུ་རང་ཡིན། ད་དེ་ཡིན་དུས་ཨ་ནི་ད་ལྟ་དངོས་གཞི་གི་གཏམ་བཤད་དེ་ཨ་ནི་རྒན་ལགས་འགོ་འཛུགས་གནང་རོགས་བྱེད་ཞུ་ཡ་ཡིན། རྒན་ལགས་གཏམ་བཤད་དངོས་གཞི་གནང་ཡག་དེ་སྐར་མ་45ཅིག་བྱས། འདིའི་ལྷག་མ་དེ་ལ་སྐར་མ་20ཙམ་ཅིག་དྲི་བ་དྲིས་ལན་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ངས་རྩ་ལུང་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ཏཱ་ལའི་བླ་མའི་མཐོ་སློབ་ནང་ལ་ཡོད་པའི་ཨ་ནི་ད་ལྟ་ང་ཚོ་ཚོགས་ཞུགས་ལ་ཡོད་པའི་དགེ་རྒན་རྣམ་པ་རེད། དེ་ནས་གོ་སྒྲིག་པ་རྣམ་པ་རེད། སློབ་མ་རྣམ་པ་རེད། དེ་ནས་འབྲེལ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་མཉམ་དུ་ཨ་ནི་རྒན་བཀྲ་བཟང་གིས་ཁ་སང་སྔོན་མ་ནས་གསུངས་པ་ནང་བཞིན་གྱི་ཨ་ནི་ད་ལྟའི་ཁོ་རང་གི་དུས་སྐབས་སུ་མདོ་ཁམས་ཁུལ་དུ་རྒྱ་ནག་གི་བཙན་ཤུགས་ཐོག་མར་སླེབས་ཚུལ་སྐོར་དེའི་ཐོག་ལ་བཤད་རོགས་གྱིས་ཟེར་ནས་གསུངས་སོང་། དེ་ནས་དེའི་ཐོག་དམིགས་བསལ་གྱི་གྲ་སྒྲིག་ཟེར་ནས་གས་བཟོ་ལོང་བྱུང་མ་སོང་། དེ་ཡིན་ན་རྒྱུན་ལྡན་གྱི་ཨ་ནི་གང་ཤེས་པ་དེ་བཤད་བཞག་ན་ཨ་ནི་ཏན་ཏན་ཚང་མ་ཚོ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་གི་རེད་བསམ་ནས་ཨ་ནི་ཞུ་གི་ཡོད། རྣམ་པ་ཚོ་གོ་གི་འདུག་ཨེ། གསལ་པོ་གོ་གི་འདུག་རྒན་ལགས། གོ་གི་འདུག་ལགས། གོ་གི་འདུག་རྒན་ལགས། སྣང་དག་མི་འདུག་རྒན་ལགས། ཨོ་ཡ། ཐུགས་རྗེ་ཆེ་གནང་། གང་འདྲ་ཤག་ད་རྣམ་པ་ཚོ་ལ་དགོངས་སེལ་ཞུ་དགོས། ང་འདི་གློག་ཤི་སོང་། དེ་ཡིན་ན་ཁང་པ་འདི་ཡག་པོ་ཞེ་དྲག་ཡོད། ཨ་ནི་སྒེའུ་ཁུང་དེ་ཚོ་ཤི་ཚར་དུས་སྐབས་ལ་དེ་ནས་སྣང་དག་མི་འདུག་མ་གློག་འདི་ཤི་ཤག་ཟེར་ཡ། ད་གློག་འདི་ཤི་འགྲོ་དུས་སྐབས་ལ་དེ་ཚོ་སྙིང་ནག་རྒྱག་གི་འདུག་མ་གཏོགས་གཞན་ཁྱད་པར་གང་ཡང་མི་འདུག་དེ་ནས་རྣམ་པ་ཚོ་ལ་དེ་རིང་ཞུ་ཡ་དེ། དགའ་ལྡན་ཕོ་བྲང་གི་དུས་སྐབས་སུ་མདོ་ཁམས་ཁུལ་དུ་རྒྱ་ནག་གི་བཙན་ཤུགས་ཐོག་མར་སླེབས་ཚུལ་སྐོར་དེ་ཡིན། དེ་བཤད་པ་ལ་དང་པོ་དགའ་ལྡན་ཕོ་བྲང་ག་དུས་བཙུགས་པ་རེད། དེ་གི་ཁ་གཏད་ཀྱི་འདི་ན་བཤད་ཡ་གི་རྒྱ་ནག་གི་བཙན་ཤུགས་ཟེར་ཡ་དེ་རྒྱ་ནག་གི་རྒྱལ་རབས་ག་དུས་སྐབས་རེད། དེ་གཉིས་ཀྱི་དང་པོ་སྔོན་ལ་གསལ་པོ་ཞིག་ངོ་འཕྲོད་དགོས། དང་པོ་ང་ཚོ་དགའ་ལྡན་ཕོ་བྲང་ཟེར་ན་གོང་ས་ལྔ་པ་དང་ངག་དབང་བློ་བཟང་རྒྱ་མཚོ་དང་གཅིག་བྱས། ཨ་ནི་གོ་ཆེ་བསྟན་འཛིན་ཆོས་རྒྱལ་དང་གཉིས་བྱས། ཤིང་བཟའ་བསོད་ནམས་རབ་བརྟན་སོགས་ཀྱིས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་སྲིད་གཞུང་གསར་པ་ཅིག་བཙུགས་པ་རེད། དེ་ཕྱི་ལོ་1642ལོ་ལ་བཙུགས་པ་རེད། དེ་ལ་གཞུང་དགའ་ལྡན་ཕོ་བྲང་ཟེར། ད་དེ་ནས་ད་ན་ནིང་ཕྱི་ལོ་2011བར་དུ་དགའ་ལྡན་ཕོ་བྲང་གཞུང་དེ་མུ་མཐུད་ནས་བསྡད་པ་རེད། དེ་ནས་རྒྱ་ནག་གི་བཙན་ཤུགས་ཐོག་མར་སླེབས་པ་ཟེར་ཡ་གི་རྒྱ་ནག་གི་བཙན་ཤུགས་དེ་རྒྱ་ནག་ལ་རྒྱལ་རབས་འདྲ་མི་འདྲ་མང་པོ་བྱུང་བའི་ནང་ལ་འདི་ཆིང་རྒྱལ་རབས་ཟེར་མཁན་དེ་རེད། ཆིང་རྒྱལ་རབས་ཟེར་མཁན་དེ་ག་དུས་བཙུགས་པ་རེད། ག་དུས་མཇུག་རྫོགས་པ་རེད། དེ་དང་པོ་སྔོན་ལ་ཅིག་ཧ་གོ་དགོས། ཆིང་རྒྱལ་རབས་ཟེར་མཁན་དེ་གིས་ཨ་ནི་བཙུགས་ནས་རྒྱ་ནག་དབང་སྒྱུར་བྱེད་ཡག་གི་འགོ་དང་པོ་བཙུགས་ས་དང་། ཆིང་རྒྱལ་རབས་བཙུགས་མཁན་དེ་རྒྱ་ནག་དེ་ཆིང་གོང་མ་ཧྲི་ཀྲིང་ཟེར་མཁན་དེས་བཙུགས་པ་རེད། དེ་གིས་ཨ་ནི་རྒྱ་ནག་ལ་དབང་སྒྱུར་བྱས། ཁོ་རང་སྐུ་མི་ཐོག་དེའི་སྐབས་ལ་རྒྱ་ནག་ཡོངས་རྫོགས་དབང་སྒྱུར་བཟོ་ཐུབ་ཡོད་མ་རེད། རྒྱ་ནག་བྱང་ཕྱོགས་དེ་སོགས་དབང་སྒྱུར་བྱས་པ་རེད། ཁོ་རང་གི་བུ་ཁ་ཤིན་ཡན་གྱི་སྐབས་སུ་དེ་ནི་རྒྱ་ནག་ལྷོ་ཕྱོགས་ཐེ་ཝན་དང་བཅས་པ་དབང་སྒྱུར་བྱས་ཀྱི་ད་རྒྱ་ནག་ཡོངས་རྫོགས་དེ་མན་ཇུ་རུ་ཡ་གོ་ལ་ལྷུག་པ་རེད་མོ། ཨ་ནི་རྒྱ་ནག་དང་མན་ཇུ་གཉིས་རྦད་དེ་ཁ་ཁ་ཆགས་ཏེ། དེ་རིང་ཁ་སང་ཧེ་ལུང་ཅང་དང་ཏུང་པེ་འདིའི་གྲས་མངའ་སྡེ་གཅིག་གཉིས་ཀྱི་དེ་དེ་རེད། ག་རེ་ཟེར་དགོས་རེད། མན་ཇུ་རི་ཡ་རེད། དེ་འདྲའི་གཅིག་གིས་རྒྱ་ནག་ལྐོག་ཟ་ཆེན་པོ་ཡོངས་རྫོགས་དབང་སྒྱུར་བྱས་པ་རེད། འོ་འདི་གི་ཆིང་རྒྱལ་རབས་ཀྱི་སྐབས་སུ་ག་རེ་ཟེར་དགོས་རེད། རྒྱ་ནག་དབང་སྒྱུར་བྱེད་ཡ་འགོ་བཙུགས་ས་དེ་ཕྱི་ལོ་1644ལོ་ལ་འགོ་བཙུགས་པ་རེད། དགའ་ལྡན་ཕོ་བྲང་ཕྱི་ལོ་1642ལོ་འགོ་བཙུགས། ཁོ་ནི་ཧ་ལམ་གྱི་ལ་མཉམ་གྱི་བཟོ་འདྲ་བོ་ཅིག་རེད། དེ་ནས་འགོ་བཙུགས་བྱས་བྱས་ནས་ཕྱི་ལོ་1911ལོ་ལ་མཇུག་རྫོགས་པ་རེད། ཆིང་རྒྱལ་རབས་དེ་སྔ་ཕྱི་བསྡོམས་པའི་མི་ལོ་མི་རབས་གཅིག་ཟིན་པ་རེད། རྒྱལ་པོ་གཅིག་རྒྱལ་པོ་དང་པོ་དེ་ཧྲི་ཀྲིང་ཟེར་མཁན་དེ་རེད། རྒྱལ་པོ་གཉིས་པ་དེ་ཁང་ཤིན་ཡང་ཟེར་མཁན་དེ་རེད། དེ་གིས་མི་ལོ་60ལྷག་ཙམ་ཅིག་ཟིན་པ་རེད། རྒྱ་ནག་གཞུང་། རྒྱ་ནག་གི་ལོ་4500ཚུན་ཆད་ཀྱི་རྒྱ་ནག་གི་ལོ་རྒྱུས་དུ་རྒྱལ་རབས་རབ་དང་རིམ་པ་མང་པོ་བྱུང་བའི་ནང་ལོགས་ནས་མི་ཞལ་རགས་པ་གང་ཟག་གཅིག་གིས་རྒྱལ་སྲིད་བཟུང་ནས་ལོ་60བསྡད་མཁན་དེ་ཨ་ནི་ཁང་ཤིན་ཡང་མ་གཏོགས་སུ་གཅིག་བྱུང་མྱོང་ཡོད་མ་རེད་ཟེར་ནས་ལོ་རྒྱུས་ཐོག་ལ་དམིགས་བསལ་བ་ཅིག་ཡོད། དེ་རྒྱ་ནག་ཆིང་རྒྱལ་རབས་ཀྱི་རྒྱལ་ཐོག་གཉིས་པ་དེ་རེད། ཆིང་རྒྱལ་རབས་ཀྱི་རྒྱལ་ཐོག་གསུམ་པ་ཡང་ཀྲོའུ་ཟེར་མཁན་དེ་རེད། རྒྱལ་ཐོག་བཞི་པ་ཆན་ལུང་ཟེར་མཁན་དེ་རེད། རྒྱལ་ཐོག་ལྔ་པ་ཅཱ་ཅིང་ཟེར་མཁན་དེ་རེད། རྒྱལ་ཐོག་དྲུག་པ་ཏཱ་ཀོང་ཟེར་མཁན་དེ་རེད། རྒྱལ་ཐོག་བདུན་པ་ཐུའུ་ཀྲི་ཟེར་མཁན་དེ་རེད། རྒྱལ་ཐོག་བརྒྱད་པ་ཞེ་ཧྥུ་ཟེར་མཁན་དེ་རེད། རྒྱལ་ཐོག་དགུ་པ་ཀོང་ཆིང་ཟེར་མཁན་དེ་རེད། རྒྱལ་ཐོག་10པ་ཞན་ཐུའུ་ཟེར་མཁན་དེ་རེད། མི་རབས་གཅིག་ཟིན་པ་རེད། མི་རབས་གཅིག་གི་སྔ་ཕྱི་བསྡོམས་པའི་ཕྱི་ལོ་644ནས་ ཨ་ནི་911བར་དུ་ཟིན་པ་རེད། ཨོ་བྱས་ཙང་དེ་ང་ཚོས་ད་ལྟ་བོད་དང་རྒྱ་ནག་གི་གནས་ཚུལ་བཤད་དུས་སྐབས་ལ་བཤད་བསྡད་ཡོད་ན་མེད་ན་དེ་མན་ཇུ་སྲིད་གཞུང་སྐབས་དེ་རེད། ཨོ་བྱས་ཙང་ལོ་གྲངས་བྱས་ན་དེ་འདྲ་ཅིག་གི་སྐབས་ལ། རྒྱལ་རབས་བྱས་ན་རྒྱལ་རབས་གཅིག་གི་རིང་གི་གནས་ཚུལ་དེ་རེད། ཨོ་དེའི་གི་སྐབས་ཀྱི་ད་ཨ་ནི་བོད་རྒྱའི་གི་འབྲེལ་བ་གི་ནང་ལོགས་ནས་ད་བོད་ལ་བྱས་ཙང་བཙན་ཤུགས་ག་འདྲ་སླེབས་པ་རེད་ཟེར་དེའི་གི་ནང་ལོགས་ནས་ཐོག་དང་པོ་མན་ཇུ་དང་ཨ་ནི་བོད་ཀྱི་དགའ་ལྡན་ཕོ་བྲང་གི་འབྲེལ་བ་ག་འདྲ་བྱུང་བ་རེད་ཟེར་དང་པོ་འབྲེལ་བ་ཞུ་ས་དེ་ངོ་ཤེས་དགོས་པ་རེད། དེ་ཕྱི་ལོ་642ལོ་ལ། 1642ལོ་ལ་དགའ་ལྡན་ཕོ་བྲང་གཞུང་བཙུགས་ཚར་བ་རེད། སྐབས་དེ་དུས་ཀྱི་ཨ་ནི་རྒྱ་ནག་ཡིན་ན་མན་ཇུ་རི་ཡ་གི་རྒྱ་ནག་གོང་མ་ལ་དམག་རྒྱག་ནས་དམག་འཛིང་བསྡད་པའི་སྐབས་རེད། དེ་དུས་ནས་ཁོང་གིས་ཨ་ནི་རྒྱལ་བ་པཎ་ཆེན་གཉིས་ལ་ཡི་གེ་ཅིག་བསྐུར་བྱས་ནས་ང་དང་ཨ་ནི་རྒྱ་ནག་གོང་མ་དཔུང་རྟགས་དམག་འཛིང་བའི་སྐབས་ཡིན། སྔ་ཕྱི་ལ་མ་ལྟོས་པར་མཐའ་མའི་དམག་གི་རྒྱལ་ཁ་དེ་ངེད་ཀྱི་ཐོབ་ཡ་ལ་དོགས་པ་རྩ་ནས་མེད། ཨ་ནི་དེ་ཐག་ཚར་བའི་རྗེས་ལ་ཁྱེད་རྒྱལ་བ་ཡབ་སྲས་གཉིས་ཀ་དེ་ནས་ཡིན་གཅིག་མིན་གཅིག་ད་རྒྱ་ནག་ལུང་པ་ནང་མར་མན་ཇུ་ལུང་པ་ནང་ཕེབས་རོགས་གྱིས་ཟེར་ནས་ཡི་གེ་བཏང་ཡོད། དེ་ནས་ཕྱི་ལོ་1644ལོ་ཁོ་རང་གི་ལབ་པ་ནང་བཞིན་གྱི་རྒྱལ་ཁ་ཐོབ་པ་རེད། ཨ་ནི་བྱས་ཙང་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཡང་མན་ཇུ་གི་རྒྱལ་ཁ་ལ་འགྲོ་སྙིང་ཞེ་དྲག་བྲོ་ཡོད། འགྲོ་སྙིང་བྲོ་དགོས་ཡ་གི་རྒྱུ་མཚན་དང་པོ་དེ་སངས་རྒྱས་བསྟན་པ་སྤེལ་ཡ་གི་དོན་དག་རེད། རྒྱུ་མཚན་གཉིས་པ་དེ་དགའ་ལྡན་ཕོ་བྲང་ཡར་བཙུགས་ནས་ཞེ་དྲག་འགྲོ་ཡོད་མ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་རྒྱ་སྐྱོར་ས་དེ་སོག་པོ་ཆགས་ཏེ། ཡིན་ན་ཡང་སོག་པོ་དེ་བརྟན་པོ་ཞེ་དྲག་བསྡད་མ་ཐུབ་པ། སོག་པོ་གི་ནང་ལོགས་ནས་འགྲིག་པོ་མེད་པ། འཆམ་པོ་མེད་པ། མ་འོངས་པ་ལ་བརྟན་ལྷིང་རང་བཞིན་གྱི་རྒྱ་སྐྱོར་ས་ཞིག་བྱེད་དགོས་ཀྱི་ཡིན་ན། ཨ་ནི་གདེང་འཁེལ་ཐུབ་ཡ་མེད་པའི་གནས་ཚུལ་དེ་ཤེས་ཀྱི་ཡོད། བྱས་ཙང་འདི་གི་ད་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་རྒྱ་སྐྱོར་ས་དེ་མན་ཇུ་ལ་བཟོས་ན་དེ་གི་བརྟན་པོ་ཆགས་ཐུབ་ཡ་གི་རེ་བ་དེ་བརྒྱབ་པ་རེད། ཡིན་ན་ཁ་ཐུག་འགྲོ་ཐུབ་ཡོད་མ་རེད། ཨ་ནི་ཕྱི་ལོ་644ལོ་ལ་ཨ་ནི་མན་ཇུ་གོང་མ་མགོ་དབུ་བརྙེས་པ་རེད། ཨ་ནི་གོང་ས་ལྔ་པ་ཕེབས་ཡ་དེ་ཕྱི་ལོ་1652ལོ་ལ་ཨ་ནི་རྒྱ་ནག་མན་ཇུ་གི་ས་ཆ་ལ་སོང་བ་རེད། དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་10ཏག་ཏག་འགོར་བའི་གི་རྗེས་ལ་སོང་བ་རེད། ཨ་ནི་འགྲོ་དུས་སྐབས་ལ་ཇ་ཆེན་པོ་ཞེ་དྲག་བསུས་པ་རེད། ད་དུང་མི་སྟོང་ཕྲག་ལྷག་མཉམ་དུ་སོང་ནས། ཨ་ནི་ལམ་ཁ་ལ་ཡུན་རིང་པོ་ཞེ་དྲག་འགོར་བ་རེད། ཕྱི་ལོ་1653ལོ་ལ་རྒྱ་ནག་སླེབས་པ་རེད། དེ་ནས་མན་ཇུ་གོང་མ་ཧྲི་ཁྲིན་གྱིས་གདན་འདྲེན་ཞུ་དགོས་ཡག་རྒྱུ་མཚན་དང་པོ་དེ་སངས་རྒྱས་བསྟན་པ་རང་ཁོང་རྣམ་པ་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཆོས་ལུགས་ཐོག་ལ་དད་པ་དང་དོ་སྣང་ཆེན་པོ་ཡོད་རེད་ལ། ཨ་ནི་གོང་ས་ལྔ་པ་དང་པཎ་ཆེན་བློ་བཟང་ཆོས་རྒྱན་ལ་ལྟ་སྟངས་ཐོག་ནས་བཤད་ན་ཡང་སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་འཛིན་མཁན་དེ་རེད། གཉིས་པ་དེ་ཆབ་སྲིད་ཀྱི་ཐོག་ནས་སོག་པོ་གི་མན་ཇུ་སྲིད་གཞུང་གི་བསམ་བློ་གི་ནང་ལོགས་ལ། ཨ་ནི་ལམ་འགྲོ་རྒྱུགས་ཞུས་ན་སོག་པོ་དབང་སྒྱུར་བཟོ་ཡ། ལམ་འགྲོ་རྒྱུགས་མ་ཞུས་ནས་རླུང་རྟ་འདྲ་ཟིག་ཆོག་སོག་པོ་ཚོས་དབང་སྒྱུར་བྱེད་ཞུས་ན་དེ་དུས་སྐབས་ལ་ང་ཚོས་གི་ཨ་ནི་འགོག་རྒོལ་བཟོ་མཁན་གྱི་ལག་ཆ་ཡག་ཤོས་དེ་སུས་ངོས་འཛིན་བྱས་ཡོད་རེད་ཟེར་ན་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ངོས་འཛིན་བྱས་ཡོད་རེད། བྱས་ཙང་དེ་རྒྱ་ནག་གི་ཁང་ཤིས་ཡ་གི་གློག་བརྙན་ནང་ལ་བྲིས་ཡོད། གོང་ས་ལྔ་པ་དགོངས་པ་རྫོགས་ཚར་བའི་རྗེས་སུ་འཇམ་དབྱངས་སྐལ་བཟང་རྒྱལ་མཚན་སྐབས་དེ་རེད། འོ་དེ་དུས་སྐབས་ལ་ཡ། ཨ་ནི་སོག་པོ་ལ་མན་ཇུ་དམག་མི་200000ལས་གོང་ས་ལྔ་པའི་ཚིག་འབྲུ་གཅིག་གི་སྟོབས་ཤུགས་ཆེ་བ་རེད་དང་ནུས་པ་ཆེ་བ་རེད་ད་ཟེར་དེ་འདྲའི་ངོས་འཛིན་བྱེད་དགོས་རེད། བྱས་ཙང་སོག་པོ་དབང་སྒྱུར་བཟོ་ཡག་གི་ཨ་ནི་དུས་ཚོད་འདྲ་ཟིག་ཆགས་སོང་ན་དམག་མི་འབུམ་མང་པོ་འགྲོ་བ་ལས་གོང་ས་ལྔ་པའི་གི་བཀའ་ལྷག་རེ་རེ་གི་ནུས་པ་ཆེ་རུ་རེད། ད་འུ་འདྲ་ཐུག་ས་བཤད་སོག་པོ་ཚོས་དབང་སྒྱུར་བྱེད་ཞུས་ན་གསོད་ཤོག་བཟོ་ཡ་ལ་ཁོང་ཚོས་དམག་འབུམ་ཕྲག་འགྲོ་ནས་གསོད་ཤོག་བྱེད་པ་ལས་གོང་ས་ལྔ་པའི་གི་ཚིག་འབྲུ་གཅིག་གི་བཀའ་ལྷག་གནང་ཡ་གི་ནུས་པ་ཆེ་བོ་གནས་ལུགས་དེ་ལ་བལྟས་བྱས་ནས་བྱས་ཙང་ཁོང་ཚོས་གོང་ས་ལྔ་པ་མན་ཇུ་ལ་གདན་འདྲེན་ཞུ་དགོས་རྒྱུ་མཚན་གཉིས་པ་དེ་དེ་རེད། དེ་ནས་ཡིན་ན་གོང་ས་ལྔ་པ་དེ་ཨ་ནི་ཆོས་ལུགས་ཀྱི་ཐོག་ནས་ད་མདོ་སྔགས་ཡོངས་རྫོགས་ལ་མཁྱེན་རྒྱ་ཆེན་པོ་དང་དེ་ནས་གསར་རྙིང་ཡོངས་རྫོགས་ལ་མཁྱེན་རྒྱ་ཆེན་པོ་གཅིག་པོ་མ་ཡིན་པ། རིག་གནས་ཀྱི་ཐོག་ནས་ད་ཐ་སྙད་རིག་གནས་དང་བཅས་པ་གང་གའི་ཐོག་ནས་འགྲན་ཟླ་མེད་པའི་མཁས་པ་ཡིན་པ་མ་ཟད། ཆབ་སྲིད་ཀྱི་ཐོག་ནས་མི་མ་འོངས་པ་ལ་ཚོད་དཔག་བཟོ་ཡག་གི་བསམ་པའི་འདུ་ཤེས་དེ་བརྟན་པོ་དང་ཕུགས་རྒྱང་རིང་པོ་ལྟ་ཐུབ་མཁན་དང་བློ་ཁོག་དཔེ་མ་སྲིད་ཆེན་པོ་དང་མི་ལ་རྒྱ་དཔེ་མ་སྲིད་ཆེན་པོ་གི་ད་འཇིག་རྟེན་མི་གི་ཐོག་ནས་བཤད་ནས་ཕ་མི་ཆོས་རིང་ལུགས་ཀྱི་ཐོག་ནས་ཕོ་རབ་ཕོ་རབ་བྱས་རེད། བྱས་ཙང་གནས་ལུགས་དེ་ཚོ་གང་གང་མཁྱེན་གྱི་ཡོད་རེད། ད་ནི་བྱས་ཙང་མན་ཇུ་གོང་མའི་གི་ལག་ཆ་བཟོ་རོགས་བཟོ་ཡོད་མ་རེད། མན་ཇུ་གོང་མ་དང་བཟོ་ཕྱོགས་ཀྱི་འབྲེལ་བ་དེ་ཡག་པོ་ཞིག་སྒྲིག་བྱས་བྱས་ནས་དགའ་ལྡན་ཕོ་བྲང་གི་རྒྱ་སྐྱོར་ས་བརྟན་ལྷིང་ཡོང་མཁན་ཅིག་བསྐྲུན་ཡོད་རེད། ཡིན་ན་ཡང་སོག་པོའི་གི་ཐོག་ལ་ཁོང་ཚོས་འདོད་པ་བསྐུར་བ་ནང་བཞིན་གནང་རོགས་བྱས་ཡོད་མ་རེད། མན་ཇུ་གོང་མའི་རེ་བ་ལ་བལྟས་ཚེ་ཡུན་རིང་ཙམ་བསྡད་ཡག་གི་ རེ་བ་རྒྱག་ཡོད་རེད། གོང་ས་ལྔ་པ་ང་པུས་མོ་ནད་པ་ཡིན། དེ་ནས་ད་འདི་ས་ཆ་འདི་ལ་ཀླད་ཤེད་ཆེན་པོ་རེད་ཤག་ང་ས་ཆ་འཕྲད་གི་མི་འདུག་ཟེར་ཁག་བཞག་ནས་དེ་འགྱོད་པ་ཡག་ལོག་ཡོང་གི་རེད། གང་ལྟར་ཡང་དགའ་ལྡན་ཕོ་བྲང་དང་མན་ཇུ་གོང་མ་གཉིས་ཀྱི་བར་མཚམས་ལ་འབྲེལ་བ་དེ་དགའ་ལྡན་ཕོ་བྲང་དང་པོ་བཙུགས་མཁན་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་མན་ཇུ་སྲིད་གཞུང་དང་པོ་བཙུགས་མཁན་གྱི་ཨ་ནི་ཧྲི་ཀྲི་གཉིས་སྐད་ཆ་མཉམ་དུ་བཟོ་ཤོག་འབྲེལ་བ་བྱུང་བ་དེ་སྤྱི་ལོ་1653་ལོ་ལ་བྱུང་བ་རེད། དེ་དུས་སྐབས་ལ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་བ་མ་གཏོགས་ཆབ་སྲིད་དང་ཆབ་སྲིད་ཅན་གྱི་འབྲེལ་བ་སྐད་ཆ་གང་ཡང་མ་རེད་དེ། དེ་རེད། དེ་ནས་དེའི་རྗེས་ལ་ཡང་། དེ་ནས་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དགོངས་པ་རྫོགས་ཚར་བའི་རྗེས་ལ། དེ་ནས་ཚངས་དབྱངས་རྒྱ་མཚོ་ཁྲུས་བྱས། ཚངས་དབྱངས་རྒྱ་མཚོ་ལ་ཆབ་སྲིད་ཀྱི་ནུས་པ་གང་ཡང་མེད་པ་ཆགས། དེའི་རྗེས་ལ་རྒྱལ་དབང་སྐལ་བཟང་རྒྱ་མཚོ་ཁྲུས། སྐལ་བཟང་རྒྱ་མཚོའི་སྐབས་ལ་ཆབ་སྲིད་ཀྱི་ནུས་པ་དང་ཆབ་སྲིད་ཀྱི་གོ་སྐབས་གང་ཡང་མ་རག་ནས། འོ་བྱས་ཙང་ད་དུས་ཚོད་དེ་གི་ནང་ལོགས་ལ་དེ་ནས་མན་ཇུ་གོང་མ་ཧྲི་ཀྲི་དགོངས་པ་རྫོགས། དེ་གི་བུ་མན་ཇུ་གོང་མ་ཁང་ཤི་ཡ་གིས་ཟིན། མན་ཇུ་གོང་མ་ཁང་ཤི་ཡ་གིས་བཟུང་བའི་སྐབས་ལ་ཡ་ལོ་60་ཙམ་བཟུང་བ་རེད། དེའི་གི་ནང་ལོགས་ལ་བོད་ཀྱི་དབང་སྒྱུར་བཟོ་ཡག་ཡ་དང་བོད་ཀྱི་ཟ་བྱ་ཡ་དེ་འདྲའི་བསམ་བློ་མི་སེར་ཟུག་གི་འཁོར་ཡོད་ས་མ་རེད། ད་ཧྲི་ཀྲི་གི་བུ་ཁང་ཤི་ཡ་གི་རྗེས་ལ་རྒྱལ་ཐོག་གསུམ་པ་དེ་ཡང་ཀྲོའུ་རེད། ད་ཡང་ཀྲོའུ་གི་སྐབས་སུ་བྱས་ཙང་ད་རྒྱ་ནག་གིས་བོད་ལ་བཙན་ཤུགས་ཐོག་མར་སླེབས་ཡ་དེ་མན་ཇུ་རྒྱལ་ཐོག་གསུམ་པ་ཡང་ཀྲོའུ་གི་སྐབས་རེད། ཡང་ཀྲོའུ་གི་མངའ་གསོལ་བསྡམས་པའི་ལོ་ཉི་ཤུ་རྩ་ཁ་ཤས་སུམ་ཅུ་ཙམ་མ་སོང་ཅིག་རྒྱལ་སྲིད་བཟུང་ནས་བསྡད་རེད། དེའི་སྐབས་དེ་རེད། བྱས་ཙང་དེའི་སྐབས་ལ་དུས་ཚོད་ག་དུས་རེད། སྤྱི་ལོ་1726་ལོ། དེ་གི་ལོ་ཚིགས་དེ་ང་ཚོ་བོད་པའི་གི་ལོ་རྒྱུས་ཐོག་དཔེ་མ་སྲིད་ཀྱི་ལོ་ཚིགས་གནད་འགག་ཆེན་པོ་གཅིག་དང་སྲོག་ལས་ནང་ངེས་པར་བཞག་དགོས་ཡ་གི་ལོ་ཚིགས་གལ་ཆེན་པོ་གཅིག་རེད། ལོ་ཚིགས་དེ་གི་ནང་ལོགས་ལ་མན་ཇུ་གི་དམག་མདོ་སྨད་ལ་སླེབས་ནས་མདོ་སྨད་ཡོངས་རྫོགས་དེ་ནས་མན་ཇུ་མངའ་ཁོངས་ལ་བསྡུས་བྱས་ནས་ཨ་ནི་མདོ་སྨད་ཀྱི་དབོན་པོ་ཟེར་མཁན་དེ་བཙུགས་པ་རེད། དེ་ནས་བཟུང་སྟེ་ད་ང་ཚོ་རྒྱ་སྡེ་བོད་སྡེ་བཤད་དེ་དེ་ནས་མདོ་སྨད་གཞུང་རྒྱུད་ཆ་ཚང་རྒྱ་སྡེ་ཆགས་ཡ་དེ་ཕྱི་ལོ་1726་ལོ་ནས་ཆགས་པ་རེད། དེ་ཆགས་ཡ་དེ་ཡང་དྲག་ཤུགས་རང་གི་ཐོག་ནས་དམག་རྒྱག་ནས་མདོ་སྨད་དགེ་སློང་དགོན་པ་གཅིག་པོ་ནང་ལོགས་ནས་གྲྭ་པ་7000་ཡང་མི་བྱེད་དེ་མེ་སྲེག་བཏང་ནས་མཁན་པོ་དང་བཅས་པ་མེ་སྲེག་བཏང་ནས་བསད་བཞག་ཡ། དེ་ནས་མདོ་སྨད་གཅིག་པོ་མ་ཡིན་པ་ཁམས་ཀྱི་ལི་ཐང་ཚུན་ཆད་དགོན་པ་བརྒྱ་ཕྲག་མང་པོ་མེ་སྲེག་བཏང་། གྲྭ་པ་ཁྲི་ཕྲག་མང་པོ་བསད། དེ་ནས་ལྷག་པར་དུ་སོག་པོ་ཟེར་མཁན་དེ་མིག་གིས་མཐོང་ས་མེད་མཁན་སོག་པོ་ནག་ཉེས་བསགས་ཡས་མེད་སྐད་ཆ་ཡོད་མ་རེད། སོག་རིགས་ཀྱིས་ཚང་ནས་རྫུན་པ་བསད་རྐྱང་བྱས་བྱས་ནས་དེ་ནས་བྱས་ས་སྔས་མ་ཡིན་ན་མདོ་སྨད་ཀྱི་ཕྱོགས་ལ་བོད་པ་དང་སོག་པོ་བྱས་ན་སོག་པོ་གི་མང་ཡོད་རེད། ཨ་ནི་བྱས་ས་དེ་ནས་བཟུང་སྟེ་ད་སོག་པོ་ཞེ་དྲག་མཐོང་ཡ་མེད་མཁན་དང་ཉུང་ཉུང་བཟོ་ཡོད་དེ་ནས་འགོ་བཙུགས་ཡོད། དེ་ནས་བྱས་ཙང་མདོ་སྨད་ཡོངས་རྫོགས་མན་ཇུ་འོག་བཅུག་ཡ་དེ་དེ་དུས་བཅུག་པ་རེད། འོ་དེ་བྱས་ཙང་ང་ཚོ་གི་མན་ཇུ་སྲིད་གཞུང་བཙུགས་པའི་རྗེས་ལ་རྒྱ་ནག་གི་བཙན་ཤུགས་ཐོག་མར་སླེབས་པའི་ལོ་དེ་དེ་ངོས་འཛིན་བྱེད་དགོས་རེད། གནས་སྟངས་དེ་ཐག་སྐྱོ་བོ་དང་དཔེ་དྲག་དུས་ཚོད་ཆེན་པོ་ཞེ་དྲག་སླེབས་པ་རེད། བྱས་ན་དེ་གང་འདྲ་བྱས་ནས་སླེབས་པ་རེད། དེ་ཡི་ངོ་སྤྲོད་བྱེད་མ་བཟོ་ཐབས་མེད་རེད། ཨ་ནི་ཕྱི་ལོ་1705་གི་ལོ་ལ་བཞི་གི་ལོ་ལ་ཡང་མི་ཤེས་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དགོངས་པ་རྫོགས་པ་རེད། ཕྱི་ལོ་1705་གི་ལོ་ལ་ཨ་ནི་རྒྱལ་དབང་སྐལ་བཟང་རྒྱ་མཚོ་འཁྲུངས་པ་རེད། འཁྲུངས་ས་དེ་ལི་ཐང་ཨ་ཕྱི་གྲོང་པའི་ནང་ལོགས་ལ་ཨ་ནི་བསོད་ནམས་དར་རྒྱས་ཟེར་མཁན་ཅིག་གི་སྤུ་གུ་ལ་འཁྲུངས་པ་རེད། དེ་ནས་ཆུང་ཆུང་གོང་ནས་རྒྱལ་དབང་གོང་མའི་གི་ཡང་སྲིད་ཡིན་པའི་མཚན་དང་སྙན་གྲགས་དེ་ལྷ་ས་ཡར་གྲགས་ཡོང་དུས་སྐབས་ལ་ལྷ་བཟང་ཁང་གིས་ལྐོག་ནས་སོ་པ་དང་ཉུལ་མ་བཏང་ཨ་ནི་སྲོག་ལ་ཉེན་ཁ་འཕྲད་ཡོང་དུས། ལི་ཐང་གི་མི་དེ་ཚོ་བློ་ཁོག་ཆེན་པོ་རེད། དེ་ནས་ས་རྒྱ་ཆེན་པོ་མ་རེད། མི་མང་པོ་མ་རེད། བྱས་ཙང་ད་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཚེ་སྲོག་སྲུང་སྐྱོབ་བཟོ་ཡ་གི་ནུས་པ་གི་མི་འདུག་དེ་སྐབས་ལ་ཨ་ནི་མཚོ་སྔོན་པོ་ཆགས་ཆགས་ད་ལྟ་གི་ཨ་མདོ་ཕྱོགས་ཡོད་པའི་ས་གནས་དེ་ཚོ་སོག་པོ་བཟོས་འདུག་སོག་པོའི་དཔོན་རིགས་དེ་ཚོ་གིས་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཚེ་སྲོག་སྲུང་སྐྱོབ་བཟོ་ཡ་གི་ཆེད་དུ་ཨ་ནི་འཛེམ་ཟོན་མེད་པའི་ཐོག་ནས་ལི་ཐང་ལ་ཡོང་བྱས་རྒྱལ་དབང་སྐལ་བཟང་རྒྱ་མཚོ་མཚོ་སྔོན་ལ་མར་གདན་འདྲེན་ཞུས། ལོ་མང་པོའི་རིང་ལ་མཚོ་སྔོན་ལ་ཉར་བ་རེད། དེ་ནས་མཐའ་མ་དེ་ཨ་ནི་མན་ཇུ་གི་རྒྱལ་ས་གཞིས་བྱས་ནས་དབུས་ལ་ལྷ་བཟང་རྩ་མེད་བཏང་ཚར་བ་རེད། ཨ་ནི་ལྷ་བཟང་རྩ་མེད་གཏོང་མཁན་གྱི་ཇུན་གར་ཚེ་དབང་རབ་བརྟན་གྱིས་ཨ་ནི་དབུས་ལ་གཞུང་ཟིན་ཏེ་ཡོད། བྱས་ཙང་ད་རྒྱལ་དབང་སྐལ་བཟང་རྒྱ་མཚོ་དབུས་ལ་ཡར་ཁྲིད་ནས་འགྲོ་དགོས་ཀྱི་ཡོད་ན་ཇུན་གར་ཚེ་དབང་རབ་བརྟན་གྱི་གཞུང་གིས་ཡག་པོ་བཟོ་གི་མ་རེད། བྱས་ཙང་དེ་ཁ་གཏད་བཅག་ཡག་གི་ཆེད་དུ་རྒྱལ་དབང་སྐལ་བཟང་རྒྱ་མཚོ་སྐུ་སྲོག་སྲུང་སྐྱོབ་བཟོ་ཡག་གི་ཆེད་དུ་ཡིན་མཛད་ནས་མན་ཇུ་གི་གོང་མ་ཁང་ཤིས་ཡ་ཀ་ཕི་ཤེ་ཁང་ཤིས་ཡ་ཀ་ཆད། ཨ་ནི་མན་ཇུ་དམག་མི་10000་དང་མན་ཇུ་གོང་མ་གི་སྲས་17པ་ཡི་འགོ་ཁྲིད་ཅིག་བྱས་ནས་ཨ་ནི་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡ་རྐྱེན་ཁས་བཏང་བ་རེད། དེ་དུས་སྐབས་ལ་སོག་པོ་གི་དཔོན་རིགས་དེ་ཚོ་ཡར་སྐྱེལ་མཁན་ཡོད་པ་རེད། མན་ཇུ་གི་དམག་མི་དེ་ཚོ་ཡོད། དེ་ཚོ་གང་ག་མཉམ་དུ་བྱས་ནས་ལྷ་སར་སླེབས་པ་རེད། ཇུན་གར་ཚེ་དབང་རབ་བརྟན་གྱི་ཕྱོགས་གཏོགས་དེ་ཚོ་བསྡད་མ་ཕོད། ཁ་གཏད་མ་བཅག་ནས་རྒྱ་ཆེ་མང་ཚོགས་ཟ་ནི་དགའ་ས་ཐོབ་ཡོད་མ་རེད། རྒྱ་ཤོག་ཡོད་མ་རེད། མན་ཇུ་དམག་མི་10000་ལ་ཁ་གཏད་གཅོག་ཡག་གི་ནུས་པ་འདོན་གི་མེད་པ་ཡིན་ཙང་ནས་ཁ་ཐུག་ད་ཕྱི་སོག་ལ་བལྟས་ནས་ཕར་བྲོས་སོང་། ཅ་ལག་ག་ཚད་ཁ་ཐུག་ཐུག་ཟིག་ཁོས་ཅིག་བྱས་ནས་ཨ་ནི་བྱས་ཙང་ད་ཕྱི་ལོ་1718་ལོ་དུ་བ་ཅིག་ལ་དེ་ཁོང་ཚོ་ལྷ་སར་སླེབས་བྱས། དེ་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཁྲི་འདོན་མཛད་སྒོ་རྒྱ་ཆེན་པོ་དེ་ཚོགས་པ་རེད། སྐབས་དེ་དུས་ཀྱི་ཨ་ནི་སྣེ་ལེན་བཟོ་མཁན་གྱི་འགན་འཛིན་གཙོ་བོ་དེ་ཕོ་ལྷ་བ་བསོད་ནམས་རྡོ་རྗེ་ཆགས་པ་རེད། ཁོང་རྣམ་པས་ཀྱི་རྒྱལ་དབང་སྐལ་བཟང་རྒྱ་མཚོ་ཨ་ནི་ཁྲི་འདོན་དང་མཛད་སྒོ་གི་ཨ་ནི་ལས་ཀ་དེ་གི་ནང་ལོགས་ལ་བྱེད་སྟངས་ག་འདྲ་བྱས་པ་རེད་ཟེར་ན། མན་ཇུ་གི་དཔོན་རིགས་དེ་ཚོ་དགོང་དག་བསྡད་ས་མགྲོན་ཁང་ཡར་སྤྲད། ཉི་མའི་སྐོར་ལ་མཛད་སྒོ་ལ་ཞུགས་པའི་སྐབས་ལ་དཀྱིལ་བསྡད་ས་གདུགས་སྒྲེང་ནང་ནས་མར་བཞག་སོག་པོ་དཔོན་རིགས་ལོ་མང་པོའི་གི་རིང་ལ་ཁ་ཞེ་གཉིས་མེད་ཀྱི་རྒྱལ་དབང་སྐལ་བཟང་རྒྱ་མཚོའི་སྐུ་སྲོག་གི་དོན་དག་ལ་དཀའ་ལས་རྒྱག་མཁན་དེ་ཚོ་ཨ་ནི་ཉི་མའི་སྐོར་མཛད་སྒོ་གི་ནང་ལོགས་ལ་གྲལ་གྱི་མཐའ་ལ་བཞག་རྒྱབ་ལོགས་བཞག་ཨ་ནི་མཚན་ནག་པོ་བསྡད་ས་མགྲོན་ཁང་དེ་ཚོ་ཀྱག་ཀྱོག་བ་དེ་འདྲ་ནས་བཞག་དེ་གི་སོག་པོ་དཔོན་རིགས་དེ་ཚོ་གི་སེམས་པའི་ནང་ལོགས་ལ་ཕོག་ཐུག་དང་དོ་ཕོག་ཆེན་པོ་ཞེ་དྲག་སོང་བ་རེད། ཨ་ནི་ཕོ་ལྷ་བ་དེ་དུས་ནས་ཁོང་གི་ཆབ་སྲིད་ཀྱི་རྒྱབ་སྐྱོར་ས་དང་གི་འབྲེལ་བ་ཆེ་ས་དེ་མན་ཇུ་ཆགས་བསྡད་རེད། ཨ་ནི་བྱས་ཙང་ད་སོག་པོ་དཔོན་རིགས་དེ་ཚོ་དང་ཨ་ནི་ལི་ཐང་གི་ཕྱོགས་ཀྱི་དེ་སྔའི་རྒྱལ་དབང་སྐལ་བཟང་རྒྱ་མཚོ་སྲུང་སྐྱོབ་བཟོ་མཁན་གྱི་ཕྱོགས་གང་ཡིན་པ་དེ་ཚོ་གང་ག་མཉམ་འབྲེལ་བྱས་བྱས་ནས་ཁོང་ཚོས་ཀྱིས་ད་ང་ཚོའི་ལྷ་ས་ལ་ཟིང་སློང་བྱས་མན་ཇུ་དང་འཛིང་ན་ནི་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཨ་ནི་དགོངས་པ་སྤྲོད་ཀྱི་རེད། དེ་ང་ཚོས་སྡིག་པ་བསགས་ཀྱི་རེད། ཨ་ནི་བྱས་ཙང་ད་ལྟ་ང་ཚོས་རྒྱལ་དབང་སྐལ་བཟང་རྒྱ་མཚོ་དགོངས་པ་སྤྲོད་ཡག་གི་ལས་ཀ་མི་བཟོ། མ་འོངས་པ་ལ་ང་ཚོས་གོ་སྐབས་ཅིག་བཟོས་བྱས་ནས་མན་ཇུའི་སྲིད་བྱུས་ལ་གྱེན་ལངས་རྒྱག་བྱས་ནས་མེད་ན་ང་ཚོ་རྩ་མེད་འགྲོ་ཡ་ཅིག་དང་མེད་ན་ང་ཚོས་མན་ཇུ་རྩ་མེད་གཏོང་ཐུབ་ཡ་ཅིག་བཟོ་ཟེར་ནས་ལྷ་སའི་ཇོ་བོ་གི་མདུན་ལ་ཁོང་ཚོས་མནའ་སྐྱེལ་ནས་གསུངས་སོང་། འོ་ད་ང་ཚོ་ཆག་སྒོ་ཆེན་པོ་དེ་འགོ་བཙུགས་ས་དེ་ནས་དེ་འདྲའི་བྱས་ནས་བཙུགས་པ་རེད། དེ་ནས་ཁོང་ཚོ་མར་སོང་བྱས་ཕྱི་ལོ་1726་ལོ་ལ་ཨ་ནི་མདོ་སྨད་ལ་ཡོད་མཁན་གྱི་སོག་པོ་ཡོངས་རྫོགས་དང་དེ་ནས་དགེ་ལྡན་པ་ལི་ཐང་དང་བཅས་པ་འདི་གའི་ཡོངས་རྫོགས་ཀྱི་ཡ་སེམས་ཐག་གཙང་བཅད་ཀྱི་ཐོག་ནས་མན་ཇུ་ལ་གྱེན་ལངས་བཏང་བཞག་ཟེར། དེ་ནས་མན་ཇུ་གི་དམག་ཁྲི་ཕྲག་མང་པོ་ཞིག་དྲག་གནོན་བྱས་ནས་མ་གཏོགས་གླགས་མ་ཁེལ་བའི་གྱེན་ལངས་ཆེན་པོ་བརྒྱབ། དེ་ནས་རྦད་དེ་དམག་འཁྲུག་ཆུང་ཆུང་མ་རེད། དེ་ནས་དམག་འཁྲུག་ཆེན་པོ་ཞེ་པོ་རྒྱག་བྱས་ནས་དམག་འཁྲུག་དེའི་ནང་ལ་ད་མཐའ་མའི་རྒྱལ་ཁ་དེ་མན་ཇུ་གིས་ཐོབ་བྱས། དེ་ནས་མཚོ་སྔོན་པོ་ཆ་ཆ་ཁུལ་གྱི་ཨ་ནི་སོག་པོ་དེ་ཚོ་དམག་ཤོར་བ་རེད། སོག་པོ་གཅིག་པོ་མ་རེད། སོག་པོ་དང་བོད་པ་གཉིས་ལུས་ངག་ཡིད་གསུམ་བློ་སྙིང་བྲང་གསུམ་ཁ་ཕྱོགས་གཏད་ས་གཅིག་པ་ཆགས་བསྡད། བྱས་ཙང་ད་གང་ཅི་ཨ་ནི་མན་ཇུ་གིས་ཅིག་རྡུང་རྡེག་བཏང་དུས་ཁ་ལ་གཙོ་བོ་ཆེ་བ་རྡུང་རྡེག་གཏོང་ཡ་དེ་སོག་པོ་རེད། སོག་པོ་དེ་རྩ་མེད་རང་བཞིན་གྱི་རྡུང་རྡེག་བཏང་བྱས། དེ་དང་མཉམ་དུ་བོད་པའི་དགོན་པ་མང་པོ་མེ་སྲེག་བཏང་། མཐའ་ནས་ལི་ཐང་དགོན་ཆེན་ཡན་ཆད་མེ་སྲེག་བཏང་སོང་། འོ་ད་སྐབས་དེ་དུས་ལ་ཡང་བཤད་སྲོལ་ཅིག་བཤད་སྲོལ་དེ་བཤད་ན་དེ་ཅིག་སྒྲུང་གི་བཟོ་འདྲ་སྣང་བ་མགྲོན་པོ་དང་ཉིན་རྒྱལ་པོ་ཡོད་རེད། དེ་དུས་སྐབས་ལ་ཡང་ཨ་ནི་མན་ཇུ་གོང་མའི་གི་བཀའ་ཆད་ཅིག་བཀྲམ་པ་རེད་ཟེར། ཨ་ནི་མདོ་སྨད་ཆུ་ལྷོ་ཕྱོགས་ག་བ་ཡིན་ན་ཡང་སྤུ་གུ་ལོ་10་མན་ཆད་རྐང་གཅིག་བསད་མི་ཆོག་སྤུ་གུ་ལོ་10་མན་ཆད་བསད་མཁན་ཅིག་ཡོད་ན་དེ་ལ་ད་སྲོག་ཐོག་གི་ཉེས་པ་བཏང་པ་མ་ཟད་ད་རུང་ཉེས་པ་དཔེ་ཚབས་ཆེན་པོ་ཞེ་དྲག་ཡིན་ཟེར་ནས་བཀའ་ཆད་བཏང་པ་རེད། དེ་གཏོང་དགོས་ཡག་གི་དོན་དག་ག་རེ་རེད་ཟེར་ན་དེ་དུས་སྐབས་ལ་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་གོང་མ་བློ་བཟང་ཆོས་ལྡན་དགོངས་པ་རྫོགས་ནས་དེ་གི་ཡང་སྲིད་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་ན་ལྕང་སྐྱ་ཡེ་ཤེས་བསྟན་པའི་སྒྲོན་མེ་དེ་ཨ་ནི་སོག་མདོ་སྨད་ལ་འཁྲུངས་ཡོད་ཟེར་ནས་ ལུང་བསྟན་དེ་རག་ཡོད། ད་ས་གནས་ག་ཡང་འཕྲོད་ཡོད་ཧ་གོ་བ་མ་རེད། བྱས་ཙང་དེ་སྐུ་གཟུགས་སྲུང་སྐྱོབ་བཟོ་ཡག་གི་ཆེད་དུ་ཨ་ནི་མན་ཇུ་གོང་མའི་གི་བཀའ་རྒྱ་དེ་འདྲས་ཀྱི་བཀྲམ་དེ་དེའི་བཀའ་དྲིན་དེ་ལ་བལྟས་བྱས་ནས་དེ་དུས་མདོ་སྨད་ལ་ནང་ལོགས་ལ་མི་ཤི་མི་བསད་དེ་འདྲས་རྒྱ་ཆེན་པོ་བྱས་རེད་དེ། སྤུ་གུ་ལོ་10་མན་ཆད་དེ་ད་99%་ཚེ་སྲོག་ལ་གོད་ཆག་བྱུང་ཡོད་མ་རེད་ཟེར། ད་དེ་ཡང་ཆ་ཡི་ཤེས་སོང་ལ་བྱས། ད་ཡིན་ན་དེ་ཕྱིས་སུ་དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ལ་བལྟས་ཡོང་དུས་ག་ལ་དེ་འདྲའི་རང་སོ་ཆགས་ཐུབ་འདུག་ག་རེ་རེད་ཟེར་ན། དམག་འཁྲུག་ཛ་ཆེ་དེ་ཕྱི་ལོ་1726་ལོ་ལ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་623་ནས་ངེས་འཛིན་ཁྲི་དེ་བཟོ་བ་མ་ཟད། ཨ་ནི་རྒྱ་ནག་མན་ཇུ་གོང་མའི་གི་ཕོ་བྲང་ནང་ལ་མར་ཕེབས་ཚར་ཤག་སྤུ་གུ་ཆུང་ཆུང་རེད། དེ་བཤད་སྲོལ་དེ་ཚོ་ག་འདྲས་ཅིག་ཆགས་དགོས་པ་དེ་ཤེས་ཀྱི་མེད། དེ་བཤད་སྲོལ་དེ་ཀྱི་ངའི་གྲོགས་པོ་ར་དང་སྣང་བ་གྲོགས་པོ་ར་དང་ཡ་མཚན་པོ་ར་ཞིག་རེད། དེ་བཤད་སྲོལ་ཡིན་ན་ཡང་ཆ་ཆེན་པོ་ཡིན་ཙང་ནི་ཅིག་ཞུས་ཤག་ཨོ་བྱས་ཙང་དེ་རིང་ང་ཚོ་ཞུ་ཡག་གི་དགའ་ལྡན་ཕོ་བྲང་གི་སྐབས་སུ་མདོ་ཁམས་ཁུལ་གྱི་ནང་ལོགས་ནས་ད་མདོ་སྨད་ཁུལ་ལ་རྒྱ་ནག་གི་བཙན་ཤུགས་ཐོག་མ་སླེབས་ཡ་དེ་དེ་རེད། གླེ་ལུས་གླེ་ཐང་དེ་ཧ་ཅང་གི་དུས་ཚོད་ཆེན་པོ་ཞེ་པོ་ལས་མི་ཁྲི་ཕྲག་འབུམ་ཕྲག་མང་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཚེ་སྲོག་ལ་གོད་ཆག་བཟོས་བྱས་བྱས་ནས་མཐའ་མ་དེ་ད་མདོ་སྨད་ཡོངས་རྫོགས་ཨ་ནི་རྒྱ་སྡེ་ཆགས་དགོས་ཡ་དང་། དེ་ནས་བཟུང་སྟེ་ཨ་ནི་མཚོ་སྔོན་གྱི་ཕྱོགས་ཀྱི་ཨམ་བན་བཟོ་ཡ་དེ་འགོ་འཛུགས་བྱས་པ། དེ་ནས་འགོ་འཛུགས་དེ་ད་ཞུས་ང་ཚོ་ཕྱི་ལོ་1900་དེ་ནས་མན་ཇུ་གོང་མ་རྩ་མེད་མ་འགྲོ་བར་དུ་བསྡད་པ་རེད། འོ་དེ་བྱུང་བ་རེད། འོ་དེ་བྱས་ཙང་དགའ་ལྡན་ཕོ་བྲང་གི་སྐབས་སུ་མདོ་ཁམས་ཁུལ་དུ་རྒྱ་ནག་གི་བཙན་ཤུགས་དང་པོ་དེ་རེད། ད་མདོ་ཁམས་ཁུལ་ལ་བཙན་ཤུགས་གཉིས་པ་དེ་ག་འདྲ་བྱས་ནས་སླེབས་པ་རེད་ཟེར་ན། དེ་ནས་ད་ལོ་མང་པོའི་གི་རིང་ལ་དམག་གི་བཙན་ཤུགས་དམིགས་བསལ་གྱི་སླེབས་ཡོད་མ་རེད། བཙན་ཤུགས་སླེབས་མ་དགོས་པ་དེ་ཁོང་ཚོ་ལ་གོ་སྐབས་ཡག་ཤོས་ག་འདྲ་རག་ཟེར་ན། རྒྱལ་དབང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མན་ཇུ་གོང་མ་དང་མཇལ་འཕྲད་བྱེད་པའི་སྐབས་སུ་ཨ་ནི་བླ་མེད་ཀྱི་ཆེ་མཐོང་སྤྲད། ཆོ་ལོ་སྤྲད། དགེ་བཤེས་སྤྲད། དོན་གྲུབ་སྤྲད། ཆེ་མཐོང་ཆེན་པོ་སྤྲད་པའི་གི་ལོ་སོ་དེ་མུ་མཐུད་བྱས་ནས་ཨ་ནི་མན་ཇུ་གོང་མའི་གི་བེད་སྤྱད་བཏང་བྱས། སྔས་མ་བེད་སྤྱད་དེ་ལོ་ཧོང་ཡག་པོ་བྱུང་། འབྲེལ་བ་ཡག་པོ་བྱུང་བ་ཡིན་ཙང་ནི་དེ་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་རེད། སྟོང་ཁོང་ཞབས་དྲུང་སྐུ་ཕྲེང་རིམ་བྱོན་རེད། ད་བོད་ཀྱི་བླ་མ་ཆེ་རིགས་ཆེ་ཚད་ལ་དེ་བེད་སྤྱད་བཏང་འདི་ག་ལ་བོད་པའི་བླ་མ་ཚོ་ལ་འཚང་ཁ་བྱས་ནས་ཡིན་གཅིག་མིན་གཅིག་རྒྱ་ནག་མ་བྱེད་འགྲོ་ས་ཨ་རག་དང་མན་ཇུ་གོང་མ་ལ་མཇལ་འཕྲད་ཅིག་བཟོ་ས་ཨ་རག་མ་རག་ཡང་མཇལ་ཁ་རག་ཚེ་ཞུས་ན་མན་ཇུ་གོང་མའི་གི་མ་རྔན་པ་སྤྲད་ཅེས་དོན་གྲུབ་འདྲ་སྤྲད། གལ་ཆེ་གི་ཐོག་ལ་ཡིག་འབྲུ་ཁ་ཤས་བྲིས་ནས་སྤྲད་ཡོང་དུས་སྐབས་ལ་དེ་ཁུལ་ནས་ཡར་ཡོང་རྣམ་ཐར་ལོ་རྒྱུས་ནང་ལ་དེ་ནས་རྒྱ་ནག་གོང་མའི་གི་དབུ་བླ་ཡིན་ཟེར་ནས་བྲིས་བཞག་འོ་དེ་འདྲས་བྱས་བྱས་ནས་ད་དགོན་པ་ཆེ་ཆུང་ཕལ་ཆེ་བ་གཅིག་གི་བླ་མ་ཡིན་ནི་བཟུང་པ་གཅིག་ལ་མན་ཇུ་གོང་མའི་གི་སྐུ་མདུན་དངོས་སུ་བཅར་ཐུབ་ཡོད་མེད་ལ་མ་ལྟོས་པའི་ད་མན་ཇུ་གོང་མའི་གི་སྐུ་མདུན་ལ་བཅར་ས་རེད་འགྲོ་ཤག་ཁ་ཤས་ཀྱི་མཇལ་ཁ་རག་ཡོད་ར། ཁ་ཤས་ཀྱི་མཇལ་ཁ་རག་ཡོད་མེད་ལ་མ་ལྟོས་པའི་མང་ཆེ་བ་གཅིག་ལ་ཨ་ནི་མན་ཇུ་གོང་མའི་གི་མིང་ཐོག་ནས་ལ་དགེ་བཤེས་སེ་བའི་གི་ཐོག་ལ་ཡིག་འབྲུ་ཁ་ཤས་བྲིས་ནས་སྤྲད་འཇོག་ས་དགོན་པ་དེ་ཉུང་ཉུང་ཆེ་མ་རེད། ངའི་ཕ་ཡུལ་གྱི་དགོན་པ་གེར་དགོན་པ་དགོན་པ་ཆུང་ཤོས་ཀྱི་ང་ཞག་ཚོགས་སྒོ་གི་ཞིག་གསོ་དང་དགེ་ཆེན་སྒོ་གི་དགེ་ཆེན་མི་ཆུང་ཆུང་གྲྭ་པ་གྲྭ་ཆུང་དགོན་པ་ཆུང་ཆུང་གཅིག་གི་གྲྭ་པ་ཡོད། དགོན་པ་ཆུང་ཆུང་དེ་ལ་ཡང་ད་དེ་ཤེས་ལ་ལོ་རྒྱུས་བྲིས་འདི་ག་ལ་མན་ཇུ་གོང་མ་གྱེན་ལོག་སྤྲད་འཇོག་རྒྱུ་གི་ཡིག་ཆ་འདུག་ཡིག་ཆ་དེའི་གི་ནང་ལོགས་བོད་ཡིག་དེ་ཚོ་དག་ཆ་ཡོང་མཁན་ཚོ་ཁྱེར་ནས་བྲིས་མི་འདུག་ཁོང་ཚོས་ཡིག་ཆ་ཚོ་སྤྲད་རྗེས་ད་མི་མ་གི་དགའ་པོ་བྱུང་ནས་བྲིས་པ་རེད་མ་གཏོགས་ཅིག་རྩ་ཆེན་པོ་དང་ཧ་ལས་ལས་སུ་ག་གེ་བཟོ་ཡོད་ས་མ་རེད། གང་ལྟར་ཡང་བྱས་ཙང་ཨ་ནི་རྒྱ་ནག་གི་བཙན་ཤུགས་ཀྱི་ཐོག་ནས་མི་གི་སྲོག་ལོ་དབང་སྒྱུར་བཟོ་ཡ་དང་མི་གི་ས་ཁམས་དབང་སྒྱུར་བཟོ་ཡ་དེ་བཟོ་ཡོད་མ་རེད། ཡ་ཆེ་མཐོང་ཆེན་པོ་དེ་སྤྲད་འོང་དུས་གོ་སྐབས་དེ་ཟིན་བྱས་ནས་ཆོ་ལོ་སྤྲད་ས་ཆོ་ལོ་སྤྲད། རྔན་པ་སྤྲད་ས་རྔན་པ་སྤྲད། ཡིག་འབྲུ་ཁ་ཤས་ཡ་ཁ་ཤས་དགེ་བཤེས་སེ་བའི་ཐོག་ལ་སྤྲད་ནས་བྲིས་ནས་སྤྲད་བཞག་ཡ་དེ་གི་ཁོ་རང་བཞིན་གྱི་ད་བཙན་ཤུགས་མ་ཡིན་པ་འཇམ་ཤུགས་ཀྱི་ཐོག་ནས་རང་བཞིན་གྱི་དབང་སྒྱུར་བཟོ་ཐུབ། དེ་འདྲས་བྱས་ནས་ད་ཁམས་ཕྱོགས་ལུང་པ་ཕལ་པོ་ཆེ་གཅིག་དེ་དེ་འདྲས་བྱས་ནས་ད་ཨ་ནི་རྒྱ་ནག་གོང་མ་རྩ་ཆེ་བརྩིས་ནས་བསྡད། དེ་འདྲས་ཤུགས་རྐྱེན་ཆེ་ཤོས་བཟོ་མཁན་དེ་སུས་བཟོས་རེད་ཟེར་ན་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱིས་བཟོས་པ་རེད། ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་མན་ཇུ་དང་འབྲེལ་བ་ཆེན་པོ་ཞེ་དྲག་བྱས། ཨ་ནི་ཁོང་བོད་ནང་ལོགས་བཤད་ན་བཀའ་བསྟན་འགྱུར་དེ་ཚོ་པར་སྐྲུན་བཟོ་ཡ་དང་སེ་འབྲས་དགའ་གསུམ་གྱིས་གཙོས་པའི་དེ་ནས་ཆོས་ལུགས་ཁག་ཡོངས་སུ་རྫོགས་པ་ལ་དེ་ནས་ཀྱི་ལྟ་སྟངས་གཟིགས་སྟངས་དེ་ཡག་པོ་ཞེ་དྲག་བྱས། ཁོ་རང་དཔོན་པོ་བྱས་ནས་བསྡད་པའི་གི་རིང་ལ་ཞི་བདེ་དང་ལྷིང་འཇགས་ཡག་པོ་བྱུང་ཡོད། དེ་འདྲས་ཀྱི་བོད་རྒྱ་ཆེ་མང་ཚོགས་ཀྱི་དགའ་བསུ་ཆེན་པོ་བཟོ་གི་ཡོད་རེད། ཁོང་དང་མན་ཇུའི་བར་ལ་འབྲེལ་བ་ག་ཚོད་ཅིག་ག་འདྲ་ཡོད་པ་དེ་གི་ཤུགས་རྐྱེན་དེ་གི་དེ་ནས་ཁམས་དང་ཨ་མདོའི་ཁུལ་གྱི་བླ་མ་དེ་ཚོ་ཡི་འཚང་ཁ་བྱས་ནས་ད་མན་ཇུ་ལ་ཕར་བཅར་ཡ་དེ་འདྲ་བྱས་ནས་བཅར་བ། དེ་ནས་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་དེ་རིང་ཁ་སང་ང་ཚོའི་བསམ་པ་ཆེ་ཧ་ལམ་མ་སོན་ན་བོད་རྒྱ་ཆེ་མང་ཚོགས་ཀྱི་དགའ་བསུ་མི་ཐོབ་ས་གི་བཟོ་འདྲ་དེ་འདྲ་རེད། དེ་འདྲའི་རྩ་ནས་རེད་ཡོད་མ་རེད། ངའི་ཕ་ཡུལ་དགོན་པ་ཆུང་ཆུང་དེ་གི་ནང་ལོགས་ལ་བདུད་འདུལ་རྡོ་རྗེ་རྣམ་རྒྱལ་ལྷ་ཁང་ཟེར་ནས་ལྷ་ཁང་ནག་ཁུང་དེ་འདྲ་ཅིག་འདུག་དེ་གི་ལོ་རེ་གི་ནང་ལོགས་ལ་ཕ་ལྷ་བ་བསོད་ནམས་སྟོབས་རྒྱལ་དང་ཁོང་གི་དབོན་འཇིགས་མེད་རྣམ་རྒྱལ་དང་དབོན་ཨ་ནི་འཇིགས་མེད་ཚེ་བརྟན་དེ་ཚོ་རེ་རེ་བཞིན་དུ་ཞལ་ཐང་བྲིས་པ་མ་ཟད། དེ་གྱང་ངོས་ལ་བྲིས་པ་མ་ཟད། དེ་ལ་འགྲེལ་བཤད་ཡི་གེ་དེ་ཚོ་བྲིས་བཞག་འདུག་དེ་ནས་ང་ཚོའི་ལུང་པ་དེ་ཨ་ནི་དབུས་དང་ཆེ་རུ་ཐག་རིང་པོ་ཞེ་དྲག་རེད། དེ་ནས་ངེད་ཀྱི་བསམ་བློའི་ནང་ལོགས་ལ་དེ་ག་གེ་ཟིག་གི་ཁོ་མཐོང་ཆེན་པོ་སྐུ་གཟུགས་སྤུས་དག་ལྷག་བྱས་ལ་ཡར་བཞག་ནས་དགོན་པའི་ནང་ལ་ལོ་རེ་བྱས་ནས་བྲིས་བཞག་འདུག་ཨོ་བྱས་ཙང་དེ་ད་དྲག་ཤོས་གཉིས་པ་དེ་ག་དུས་སླེབས་པ་རེད་ཟེར་ན། རྒྱལ་རོང་རྒྱལ་ཁབ་18་ལ་སླེབས་པ་རེད། ཁྱེད་རྣམ་པ་གིས་ཏཱ་ལའི་བླ་མའི་ཐ་ལ་ནང་ལོགས་ལ་རྒྱལ་རོང་སུ་ཡིན་མིན་མི་ཤེས། རྒྱལ་རོང་མི་དེ་བོད་མདོ་དབུས་ཁམས་གསུམ་ནས་སུ་གཅིག་དང་མ་འདྲ་བའི་དམིགས་བསལ་གྱི་མི། མི་དེའི་གྲས་དེ་ལ་བློ་ཁོག་ཡོད་རེད། ལ་རྒྱ་ཡོད་རེད། བོད་སྐད་རྒྱག་ན་ཐང་ཐག་རྒྱག་ཐུབ་མ་རེད། བོད་ཡིག་བྲིས་ན་ཐང་ཐག་བྲི་ཐུབ་མ་རེད། དེ་ནི་བསམ་བློའི་འདུ་ཤེས་ཀྱི་ནང་ལོགས་ལ་བོད་པའི་གི་ལ་རྒྱ་དང་། བོད་པའི་བསམ་བློའི་འདུ་ཤེས་འཛིན་སྟངས་དང་མི་གི་བློ་ཁོག་སྤོབས་པ་དེ་མདོ་དབུས་ཁམས་གསུམ་སུ་གཅིག་གིས་རྒྱལ་རོང་ལ་ཁ་གཏད་བཅག་ཐུབ་མ་རེད། ལར་ནས་བཤད་སྲོལ་བྱས་ན་རྒྱལ་རོང་རྒྱལ་ཁབ་18་ནི་དེ་སྔའི་བོད་དབུས་ནས་མར་ལ་ཨ་ནི་སྒེར་གྱི་གཏོང་སྟེ་ཁྲི་ཆེན་ངོ་མ་རྒྱལ་རིགས་རྒྱལ་ཟེར་དེ་ཚོ་མི་སྒེར་ལ་མཐའ་མཚམས་སྲུང་ཡག་གི་ཆེད་དུ་རྒྱལ་རོང་ལ་མར་བཏང་བྱས། ཨ་ནི་དེ་ལྷག་མ་རེད་ཟེར་ལབ་དགོས་དེ་ཅི་ནས་ཡིན་སྲིད་ཀྱི། དེ་ནས་མི་གི་ལ་རྒྱ་དེ་ཚོ་ཁྱོན་ནས་འདྲ་གི་མ་རེད། རྒྱལ་རོང་མི་དེ་ཚོ་དེ་ཚོ་ཐ་ལ་ནང་ལོགས་ལ་ཨ་ནི་རྒྱལ་རོང་ཡོད་མཁན་དེ་འདྲ་ཡིན་ན་ཁོ་ཚོ་ཡིན་གཅིག་མིན་གཅིག་གྲོགས་པོ་སྒྲིག་དཀའ་ངལ་ཆེ་ས་གཅིག་ཏུ་སླེབས་སྲིད་པའི་ལུས་ངག་ཡིད་གསུམ་བློས་གཏོང་ཐུབ་མཁན་དང་བློ་སྙིང་བྲང་སར་གཏད་ཐུབ་མཁན་རྒྱལ་རོང་ལ་དྲག་ཞིག་ཡོད་མ་རེད་ཁྱེད། དེ་ནི་མི་དཔའ་ངར་པོ། དཔུང་བཙན་པོ། ཐག་ཆེ་པོ་ཞུ་བ་རེད། ཨོ་བྱས་ཙང་ད་རྒྱལ་རོང་ལུང་པ་དེ་གའི་པ་ནས་ད་གིན་སྔོན་མ་བཤད་བྱ་དེ་མན་ཇུ་གོང་མ་ཡང་ཀྲོའུ་སྐབས་ལ་རེད། ད་ཡང་ཀྲོའུ་གི་རྗེས་ལ་ཆན་ལུང་གི་སྐབས་ཟེར། ཆན་ལུང་གི་སྐབས་སུ་བྱས་ཙང་དེ་ནས་རྒྱལ་རོང་གི་ས་གནས་ཁག་ཆ་ཚང་མ་རེད། རྒྱལ་རོང་ས་བཙན་ས་ཁ་ཤས་ངས་ཁ་དེ་དེ་མིང་དེ་དྲན་མ་སོང་། ཨོ་བྱས་ཙང་ལུང་པ་དེའི་རྗེས་ལ་ཨ་ནི་མན་ཇུ་གོང་མ་ཆན་ལུང་གི་བཀའ་ལུང་འགྲོ་གི་ཡོད་མ་རེད། བཀའ་ལུང་བརྩི་རུ་བྱེད་གི་ཡོད་མ་རེད། ཨ་ནི་ཆན་ལུང་གི་དམག་རྒྱབ་དུས་ས་བཙན་པོ་བྱས། ཨ་ནི་ས་བཙན་ལུགས་དེ་ཚོ་ཡང་ད་ག་ཙམ་མ་རེད་པས། བྲག་བཙན་པོ་དང་ཆུ་བཙན་པོ་དང་ཆུ་འཕྲང་དང་བྲག་འཕྲང་བཙན་པོ་བྱས། མི་རེ་རེ་གི་མི་བརྒྱ་ཕྲག་བཀག་གི་ན་ག་རེ་བྱས་ནས་མེད་ས་དེ་ལ་བྱས། དེ་ནས་ཁོ་རང་ཚོ་ལུང་པའི་མི་གང་ག་ཁ་སྒྲིག་པོ། བློ་ཁོག་ཆེན་པོ། ཐག་ཆེན་པོ་ཡོད་ཙང་། མན་ཇུའི་དམག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འགྲོ་ནས་ལ་དམག་གང་ག་ཕྱིར་སེང་འགྲོ་ཡ་མ་གཏོགས་རྒྱལ་ཁ་རྩ་ནས་ཐོབ་ཡོད་མ་རེད། དེ་འདྲས་བྱས་ནས་མན་ཇུའི་དམག་ལ་གས་ཆག་ཆེན་པོ་དེ་འདྲ་སོང་། ད་མཐའ་མ་མཐའ་མ་དེ་ད་དེ་ནས་དམག་འགྲོ་ནས་ཐག་བཅད། དེ་ནས་ད་རྒྱལ་རོང་གི་ས་ཆ་ལ་སྡུག་པོ་ཆེན་པོ་ཞེ་དྲག་བཏང་ཡོད། དཔེ་མ་སྲིད་དུས་ཚོད་དང་མནར་གཅོད་ཆེན་པོ་བཏང་ཡོད། དམག་ཐོབ་པའི་རྒྱལ་ཐང་དེ་ཚོ་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ཐུགས་ཀྱི་ཆོས་ཀྱི་ཉི་མ་གི་བྲིས་ཡོང་རྒྱུ་དེ་གི་ནང་ལོགས་ལ། དེ་ནས་རྒྱལ་རོང་དེ་ནི་མི་སྲུན་པའི་གི་ལུང་པ་ཀླ་ཀློ་བོན་པོ། ཨ་ནི་གོ་ཤེས་ཉན་ཤེས་མེད་མཁན་གྱི་ལུང་པ་ཡིན་ཙང་ནས་ཨ་ནི་གོང་མའི་གི་བཀའ་དྲིན་བསམ་མི་ཤེས་དྲན་མི་ཤེས། ཨ་འདྲས་བྱས་དེ་ནས་གོང་མའི་གི་དམག་རྒྱག་ན་ཡ་ལེ་ལོ་བརླག་མ་མཁན་འུ་ཐུག་དེ་སྐབས་ལ། དེ་ནས་ད་མཐའ་མ་དེ་གོང་མའི་གི་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཞུས་བྱས། ལྕང་སྐྱ་རོལ་པའི་རྡོ་རྗེ་གིས་གྲི་ཆུ་མེད་གཏའ་མ་རྒྱག་བྱས་ཨ་ནི་དེ་ས་དམག་མི་སོང་བྱས་ད་དམག་རྒྱལ་ཁ་ཐོབ་པ་རེད། དེ་འདྲས་བྲིས་ཡོད། ད་དེ་ས་ང་ཚོ་ནང་ལོགས་སྐད་ཆ་རེད། ཕྱི་ལོགས་བཤད་འགྲོ་དགོས་མ་རེད་དེ་ཚོ། ཨ་ནི་བྱས་ཙང་གནའ་སྔ་མའི་བླ་མའི་རྣམ་ཐར་དེ་ཚོ་ནང་ད་དེ་རིང་ཁ་སང་བལྟས་ན་ངོ་ཚ་དགོས་ཡག་བཟོ་འདྲ་པོ་དང་ཞེ་ཁྲེལ་དགོས་ཡག་བཟོ་འདྲ་པོ། མི་འདི་བཤད་ན་བདེ་པོ་མེད་རྒྱུ་དེ་འདྲས་མང་པོ་ཡིན་ན་དེ་གནའ་སྔ་མའི་ལོ་རྒྱུས། གནའ་སྔ་མ་ཁོ་རང་ཚོ་སྲོལ་ལུགས་འདི་བཞིན་འཛིན་ཐུབ་དེ་ཁོ་རང་ཚོ་སྲོལ་ལུགས་འདི་བཞིན་འཛིན་ཐུབ་ཅེས་བཤད། དེ་ལ་ང་ཚོ་དགག་བཞག་བཟོ་དགོས་མ་རེད། ང་ཚོ་མི་ཁ་ཤས་དེ་འདྲས་བྱས་པ་གནད་དོན་རེ་རེ་ཐོན་འོང་དུས་ག་ལ་ང་རེད། དེ་ནས་ཟིན་ལོང་དེ་ཚོ་ཟིན་ལོང་མ་དགོས་གལ་ཡོད་མ། ལོ་རྒྱུས་རེད། འདས་ཚར་བའི་གནས་ཚུལ་རེད། ང་ཚོའི་མི་ཐོག་ལ་དེ་འདྲས་མ་སླེབས་པ་བཟོ་དགོས་དོན་དག་ང་ཚོའི་མི་ཐོག་འདི་ལ་ད་ཆོས་ལུགས་ཀྱི་གནད་དོན་དྲི་མ་ཏོག་ཙམ་ཁ་ཡོང་དུས་ག་ལ་ཕ་ང་ནི་ཤིང་འགྲོ་མཁན་བཟོ་འདྲ་དེ་རེད་འདུག་འོ་དེ་ཁྱོད་ཚོ་ཏཱ་ལའི་བླ་མའི་ཐོག་ལ་ནང་ཡོད་མཁན་གྱི་ཕོ་གསར་མོ་གསར་ཚོ་དེའི་སྲོལ་ལུགས་འདི་བཞིན་འཛིན་སྟངས་དེ་རྩ་བ་ཉིད་ནས་འཛིན་རྒྱུ་ཡོད་མ་རེད་དེ། འོ་ད་དེ་ཨ་ནི་རྒྱ་ནག་གི་ཟེར་དགོས་ཡོད་ན་མན་ཇུ་གི་ཟེར་གི་ན་བོད་ལ་བཙན་ཤུགས་འོ་ད་ཐེངས་གཉིས་པ་དེ་རེད་དེ། རྒྱལ་རོང་ཕྱོགས་ལ་ད་དེ་བཙན་ཤུགས་ཐེངས་གཉིས་པ་དེ་རེད། ད་བཙན་ཤུགས་སྡུག་ཤོས་གསུམ་པ་དེ་ག་དུས་སླེབས་པ་ཟེར་ན། ཕྱི་ལོ་1904་5་ནས་འགོ་ཚུགས་ནས་སླེབས་པ་རེད། མན་ཇུ་གི་གོང་མ་ཀོང་ཆིང་གི་སྐབས་སུ་མན་ཇུའི་གོང་མ་རྒྱལ་རབས་10་བྱུང་བའི་ནང་ལོགས་ནས་རྒྱལ་རབས་དགུ་པ་དེ་གི་སྐབས་སུ། རྒྱལ་རབས་དགུ་པ་ཁོ་རང་དང་ཁོ་རང་ཨ་མ་གོང་མ་ཚི་ཞི་གི་རྒྱལ་ཡུམ་ཚི་ཞི་གི་ཁོག་ལ་རྦད་དེ་ད་ དུད་གླུ་ཟེར་དགོས་ཀྱི་ཡོད་ན་སྒྲིབ་མེད་གླུ་ཟེར་དགོས་ན་རོགས་ཚོགས་ཟེར་གྱི་ཡོད་མ་རེད། རྒྱ་མིའི་མིང་གིས་བཏགས་ནས་ད་ཁང་པའི་ནང་ལོགས་ལ་བཟོ་རྩིས་བྱས་ནས་ཁོ་རང་དང་ཁོ་རང་གི་སྐྱེ་དམན་ག་རེ་རེད་ཨིན་ཤེས་རེད། དེ་ཚོ་གང་ག་ད་བཙོན་ཁང་ནང་བཙུགས་ཚར། དབང་ཆ་ཡོངས་རྫོགས་དེ་ཨ་ནི་གོང་མ་ཀོང་ཆི་གི་མ་ཡུམ་རྒྱ་ཡི་ཚུལ་ཞིག་གིས་བཟོས་དེ། བྱས་ཙང་རྒྱ་ཡི་ཚུལ་ཞིག་གི་སྐབས་སུ་དེ་ནས་ཀྲོ་རན་ཕན་ཟེར་མཁན་ཅིག་དེ་ཁམས་ཕྱོགས་ནས་ཡར་མངགས་པ་རེད། དེ་གི་ལས་འགན་ག་རེ་འཁྱེར་ཡོད་རེད་ཟེར་ན། ཨ་ནི་སྡེ་དཔོན་འཐེན་ནས་གཞུང་དཔོན་བསྐོ་གཞག་བྱེད་པའི་ལམ་ལུགས་ལག་བསྟར་ཟེར་མཁན་དེ་འཁྱེར་བ་རེད། སྡེ་དཔོན་འཐེན་ནས་ཟེར། སྡེ་དཔོན་ཟེར་ན་ལུང་པ་རུ་རུ་སོ་སོ་ནང་ལ་གནའ་སྔ་མ་ནས་ཡོད་པའི་སྡེ་པ་སོ་སོའི་དཔོན་པོ། དཔེར་ན་ངའི་ལུང་པ་ནས་ཡིན་ན་ངའི་ལུང་པ་ལ་བེ་རི་དཔོན་ཡོད། དེ་ནས་མར་དཀར་མཛེས་ལུང་པ་ནང་ལ་ཁོ་ས་དཔོན་ཡོད། དེ་ནས་མར་མ་ཟི་དཔོན་ཡོད། དེ་ནས་མར་གྲོང་གོ་དཔོན་ཡོད། དེ་ནས་བྲེ་བོ་དཔོན་ཡོད། དེ་གི་དཔོན་ཁག་ལྔ། ཧོ་སེ་ད་ར་ཁག་ལྔ་ལ་དཔོན་ཁག་ལྔ་ཡོད། དཔོན་ཁག་ལྔ་དེ་གནའ་སྔ་མ་ནས་སྡེ་པ་རུ་རུ་སོ་སོ་གི་དཔོན་ཁག་གི་རྒྱུན་འཛིན་དེ་མུ་མཐུད་ནས་མར་འགྲོ་བསྡད་ཡོད། བྱས་ཙང་ད་གོང་མ་ཀོང་ཆི་གི་སྐབས་སུ་དེ་ནས་མན་ཇུ་ཁོ་རང་ཚོ་དེ་བྱེད་སྟངས་དེ་དཔེ་མ་སྲིད་ནང་དུ་ཆབ་སྲིད་ནང་སྲིད་ཀྱི་ཞེ་དྲག་ཆགས་འདུག་ཨ་ནི་སྡེ་དཔོན་ཡོངས་རྫོགས་མར་ཕུད་བྱས་བྱས་ནས་གཞུང་རང་གི་གཞུང་དཔོན་གསར་པ་བསྐོ་ཡ་གི་ལམ་ལུགས་ལག་བསྟར་དེ་འཁྱེར་ནས་སླེབས་པ་རེད། དེ་ནས་ཁམས་ལ་ཡར་འཛུལ་བྱས་ནས་དེ་ནས་ཁམས་ཀྱི་ཅ་ལག་རྒྱལ་པོ་ནས་མ་གི་རྒྱལ་རབས་རྒྱལ་ཁབ་18་ནས་དེ་ནས་མ་གི་མི་ཉག་ཅ་ལག་རྒྱལ་པོ་ནས་འགོ་བཙུགས་བྱས་བྱས་ནས་ད་དེ་ཨ་ལོ་དེ་རྒྱག་ནས་སླེབས་འོང་དུས་སྐབས་ལ་ལུང་པ་སུ་གི་ནས་ཡང་རྩ་བ་ཉིད་ནས་དེ་ཁས་ལེན་བཟོ་ཐུབ་ཡོད་མ་རེད། ཨ་ནི་བྱས་ཙང་ཡི་གེ་གཉིས་ཁ་མཉམ་དུ་ལོངས་རྩིས་བྱས། ཨ་ནི་མན་ཇུ་དམག་མི་ལ་ཁ་གཏད་མ་ཆོག་ནས་དགོན་པ་མེ་སྲེག་བཏང་། བླ་མ་བསད། གྲྭ་པ་བརྡུངས། ཡུལ་མི་མང་པོ་བསད། དེ་འདྲས་བྱས་བྱས་ནས་ད་ཁམས་ནས་ཕྱོགས་ལ་ཕལ་ཆེར་ནས་ད་གདུག་རྩུབ་ཆེན་པོ་ཞེ་དྲག་མྱོང་གི་ཐུག་དེ་ནས་ཡར་འབའ་ལི་རྒྱ་ས་ལ་སླེབས་བྱས། དེ་ནས་འབའ་འཛི་འཛི་དགོན་པ་ཡིན་ན་རེད། དེ་ནས་འབའ་ཆོས་སྡེ་དགོན་པ་ཡིན་ན་རེད། དེ་ནས་ལི་ཐང་དགོན་པ་ཡིན་ན་དགོན་པ་མང་པོ་མེ་སྲེག་བཏང་། གྲྭ་པ་མང་པོ་གྲྭ་པ་བརྒྱ་ཕྲག་བྱས་ནས་བསད། དེ་ནས་ལུང་པའི་མི་ཁྱེར་ཁྱེར་ཚེ་བསད། ཡིན་མེད་ཁྱེར་ནས་ལ་ས་མི་ཉན། ཀླ་ཀློ་གི་དུས་ཚོད་རུ་ཕ་ཤི་སི་ལས་ཀ་རང་ཁྱེར་ནས་སླེབས་སོང་། དེ་ནས་ཡར་དཀར་མཛེས་ལ་སླེབས་པ་རེད། དེ་ནས་ཡར་སྡེ་དགེ་ལ་སླེབས་པ་རེད། དེ་ནས་ཡར་ཆབ་མདོ་ལ་སླེབས་པ་རེད། ད་དུས་ཚོད་ཚད་ལས་བརྒལ་བ་དང་དེར་མ་ཟད་དེ་ནས་ཡར་བོད་དུ་ད་ཨ་ནི་དེ་མ་གཏོགས་ལས་ང་ཚོའི་གི་ཆབ་མདོ་སླེབས་པ་མ་ཟད་ཀོང་པོ་ལ་མ་གཏོགས་ལས་ཀོང་པོ་ལ་སླེབས་དུས་སྐབས་ལ་བོད་གཞུང་གིས་དེ་ནས་ཡ་ནི་མར་དོང་ཆེན་བཏང་བྱས། ཨ་འདྲས་བཟོ་དུས་སྐབས་ལ་བོང་ཆེན་དེ་ཚོ་ཡང་སྐེ་བར་ནས་བསད་ཅིག་ལྷ་ས་མ་གཏོགས་ཡར་སླེབས། འོ་ད་དེ་ང་ཚོའི་གི་རྒྱ་ནག་གིས་བོད་ལ་བཙན་ཤུགས་མཐའ་མ་དེ་རེད། ད་མན་ཇུ་གིས་བོད་ལ་བཙན་ཤུགས་ཐོག་མ་འགོ་བཙུགས་ས་དེ་ནི་མཐའ་མ་དེ་རེད། ཚད་ལས་བརྒལ་བའི་གདུག་རྩུབ་ཆེན་པོ་བཏང་བ་མི་ད་བརྒྱ་ཕྲག་སྟོང་ཕྲག་མང་པོ་བསད་ནས་སོང་ཞིང་། ད་ནི་རྗེས་མ་ལྷ་ས་ནས་མར་ལོག་བྱས་བྱས་ནས་ཕྱི་ལོ་1911་ལོ་ལ་དེ་ནས་མན་ཇུ་རྩ་མེད་འགྲོ། ཁོང་དེ་ནས་ད་ཁྲེང་ཏུའུ་ནས་མར་འགྲོ། དེ་ནས་ཁྲེང་ཏུའུ་དེ་ཚོ་མི་སེར་རྒྱལ་ཁབ་ཆགས་ཚར། དེ་རེད། ཀྲུང་ཧྭ་མིན་གོ་སྲིད་གཞུང་བཙུགས་ཚར། དེ་ནས་བྱས་ཙང་ཁྲེང་ཏུའུ་གི་སྲིད་གཞུང་འཛིན་མཁན་གྱི་གཙོ་བོ་དེ་ཁྲེང་ཏུའུ་སི་གི་སི་ཀྲང་ལབ་དགོས་ཀྱི་ཡོད་ན་དེ་ཨ་ནི་ལིན་ཡན་ཡི། ཨ་ནི་ལིན་ཡན་ཡི་གི་མཐའ་མ་དེ་ཀྲོའུ་རུ་ཁོང་ཟིན་ནས་སྐེ་བར་ནས་བསད་བྱས། དེ་གི་པར་དེ་ད་ད་ལྟ་བར་དུ་ད་ལོ་རྒྱུས་དུ་ལྷག་དེ་རེད། དངོས་གནས་བྱས་ན་ཀྲོའུ་རུ་ཕེ་གི་ལས་ཀ་དེ་ལས་ཉེས་ཆེན་པོ་ཞེ་དྲག་རེད། དེ་གི་མན་ཇུ་སྲིད་གཞུང་ལ་ཕན་ཐོགས་བྱུང་ཡོད་མ་རེད། གནོད་ཆེན་པོ་ཞེ་དྲག་བྱུང་སོང་། མི་སུ་གཅིག་དང་མན་ཇུ་སྲིད་གཞུང་ལ་མི་དགའ་མཁན་དེ་ཡིད་ཆེས་མེད་མཁན་ཆགས་དགོས་ཡ། དེ་གི་སྔོན་ལ་ཡིན་ན་གོང་ས་ལྔ་པའི་སྐབས་ནས་མན་ཇུ་སྲིད་གཞུང་དང་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། དེ་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་དང་དེ་གི་ཡིན་ན་ཁོ་ག་གེ་ཅིག་ཡང་མགོ་སྐྱོར་རྒྱུ་རག་ཡོད་མ་རེད། རྒྱལ་དབང་འཇམ་དཔལ་རྒྱ་མཚོ་ཡིན་ན་མན་ཇུ་སྲིད་གཞུང་ཡིན་ཤག་ཤག་བྱས་ནས་ཕོ་རོག་པོ་ཏ་ལ་ནས་མན་ཇུ་གོང་མ་ལ་ཕྱག་ཕུལ་བསྡད་མཁན་གྱི་བླ་མ་རེད། དེ་ནས་མར་ལ་དེ་ནས་ཚུལ་ཁྲིམས་རྒྱ་མཚོ་ཡིན་ན་ལུང་རྟོགས་རྒྱ་མཚོ་ཡིན་ན་མཁས་གྲུབ་རྒྱ་མཚོ་ཡིན་ན་འཕྲིན་ལས་རྒྱ་མཚོ་ཡིན་ན་གང་ག་སྤུ་གུ་ཆུང་ཆུང་རེད་ཅེས་འགྲེལ་བཤད་རྒྱག་ས་གང་ཡོད་མ་རེད། རྒྱལ་དབང་ཐུབ་བསྟན་རྒྱ་མཚོ་སྐུ་ན་གཞོན་པའི་སྐབས་ཡིན་ན་མན་ཇུ་འོག་ལ་ཡིན་ཤག་ཤག་བཟོ་འདྲ་པོ་རང་འཚོ་ནས་བསྡད་བསྡད་ཀྱི་ཡོད་རེད་མ་གཏོགས། ཁོ་ཆབ་སྲིད་ཀྱི་ཐོག་ནས་ཁ་ཁ་ཡིན་པའི་ཚོར་བ་ཡོད་མ་རེད། ད་རྗེས་མ་གོང་མ་ཀོང་ཆི་གི་བྱེད་ཐོག་གི་དེ་ནས་གོང་ས་ལྔ་པ་མ་རེད། གོང་ས་13་པ་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་ནས་བཟུང་སྟེ་བོད་འདི་རྒྱལ་ཁབ་སུ་གཅིག་འོག་ལ་མེད་པའི་ཨ་ནི་རང་བཅས་ཀྱི་རྒྱལ་ཁབ་ཟིག་ཟེར་ཁྱབ་བསྒྲགས་ཟེར་ཏེ་རྗེས་ལ་གཞི་ནས་བཟོ་དྲན་པ་དེ་འུ་ཐུག་ཐབས་ཟད། ཨོ་བྱས་ཙང་དེ་འདྲའི་བར་དུ་མ་གཏོགས་ལྷུང་དགོས་ཡ་བཟོ་མཁན་གཙོ་བོ་གཅིག་དེ་སུ་རེད་ཟེར་ན་ཀྲོའུ་རུ་ཕེ་ཟེར་མཁན་འདི་རེད། དེ་མཐའ་མ་དེ་ད་ཨ་ནི་སི་ཁྲོན་སླེབས་དུས་སྐབས་ལ་དེ་ནས་ལིན་ཡན་ཡི་གི་སྐེ་བར་ནས་བསད་ཤག་རྒྱ་ནག་ཆིང་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་དེ་ཡག་མ་གཏོགས་སྡུག་པ་བྲིས་མི་འདུག་དེ། འདི་སྔོན་མ་ང་ཕ་གི་ཨ་རི་ཨིན་ཌི་ཡ་ན་ལ་ངེད་ཀྱི་སྐབས་དེ་དུས་སློབ་ཚན་ཁྲིད་ཡ་དེ་གོང་མ་ཏཱ་ཀོང་གི་སྐབས་ཀྱི་ཆིང་རྒྱལ་རབས་ཀྱི་ལོ་རྒྱུས་དེ་རེད། ད་གིན་ང་ཚོ་རྒྱལ་རབས་ཅི་བཤད་ཡིན་པ་དེ་ནི་ཏཱ་ཀོང་གི་སྐབས་རེད། ཨ་ནི་དར་ཁང་སྐབས་ཡིན་ན་དེ་ནས་མར་ཁྲིད་བྱས་ང་ཚོ་ཀྲོའུ་ཕིན་འདི་སྐོར་དེ་ཚོ་ཡང་ཆིང་རྒྱལ་རབས་ལོ་རྒྱུས་ནང་སླེབས་ཡོང་དུས་དེ་ས་དེ་ལྟ་དེ་གི་དེ་ཚོ་ལ་ཆིང་རྒྱལ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་གཏད་རབས་ཞེ་དྲག་གཏོང་ཤག་དེ་དེ་ངས་ཨི་ལི་ཨ་ཏི་སི་པན་ལ་བྲིས་བྱས་ནས་འདི་དང་དངོས་གནས་ཐང་རྒྱལ་རབས་ཀྱི་ཆིང་རྒྱལ་རབས་ལ་གནོད་བྱེད་ཡ་མ་གཏོགས་ཕན་ཐོགས་གང་ཡང་བྱུང་མི་འདུག་སྟེ། འདི་ག་རེ་བྱས་ནས་གཏད་རབས་བཏང་པ་དྲིས་པས་ཁོང་གིས་མ་རེད། ཆིང་རྒྱལ་རབས་ཆིང་ཧྲི་དྲང་ངེས། ཆིང་ཧྲི་ཟེར་ན་ཆིང་གི་ཡིག་ཚང་ལབ་དགོས་རེད། ཆིང་གི་ཡིག་ཚང་། ཆིང་རྒྱལ་རབས་ལོ་རྒྱུས་རེད། དོན་དག་དེ་བྲིས་མཁན་དེ་ཀྲོའུ་ཕིན་གྱི་སྤུན་ཀྱག་རེད་འདུག་བ། བྱས་ཙང་དེ་ཡིན་ཙང་ནི་ཁོ་ཀྲོའུ་ཕིན་ལ་འདུག་བ་བྱས་ནས་བྲིས་ཡོད་མ་རེད། འོ་ཡ། བྱས་ཙང་ད་དགའ་ལྡན་ཕོ་བྲང་གི་དུས་སྐབས་ནས་སོ་ཨ་ནི་ཁམས་ཕྱོགས་ལ་ཡ་རྒྱ་ནག་གི་བཙན་ཤུགས་ཐོག་མ་དེ་སླེབས་ཡ་དེ་ད་གིན་གྱི་ཨ་མདོ་ས་ཁུལ་ལ་ཡ་དེ་དང་མཐའ་མ་ལ་ཡ་དེ་ཀྲོའུ་ཕིན་རེད། ཨ་ནི་མཐའ་མ་དེ་ཀྲོའུ་ཕིན་ཁོ་རང་ཤི་བ་རེད། ཨ་ནི་མན་ཇུ་ཁོ་རང་ཚོ་ཡང་མཇུག་རྫོགས་པ་རེད། འོ་ད་དེ་ཙང་ཨ་ནི། ཀྲོའུ་ཕིན་ཁོང་ཚོ་སླེབས་ནས་ང་ཚོའི་དཀར་མཛེས་རྫོང་དེ་ཚོ་ཡར་བཙུགས་ཡ་དུ་ཕྱི་ལོ་1913་ལོ་ལ་བཙུགས་ཡོད་རེད། ཀྲོའུ་ཕིན་དེ་ནས་ཡར་སླེབས་ཚར་བའི་རྗེས་ལ་ད་གང་ག་ག་ཟེར་དགོས་རེད། ཨ་འདི་དགོངས་དག་དེ་དཀར་མཛེས་རྫོང་བཙུགས་ཡ་དེ་ཚོ་རྒྱ་ནག་མི་སེར་རྒྱལ་ཁབ་ཆགས་ཚར་བའི་རྗེས་ལ་རེད། མི་སེར་རྒྱལ་ཁབ་མ་ཆགས་པའི་གི་སྔོན་ནས་ད་ག་ཟེར་དགོས་རེད། མན་ཇུའི་འོག་ལ་བསྡད་དེ། བསྡད་ལུགས་བསྡད་སྟངས་དེ་ངེས་ཡིན་ན་ཨ་ནི་དེ་རེད། ང་ཚོ་འདི། རྒྱལ་ཕྲན་མཉམ་འབྲེལ་གྱི་རྒྱལ་ཁབ་ཟེར་ནས་ཨ་རིའི་མངའ་སྡེ་ལྔ་ཆ་དེ་ཚོ་བཙུགས་པ་ནང་བཞིན་ཅིག་བྱས་ནས་རྩ་བའི་གི་ཆ་ནས་རྒྱ་སྡེ་ཡིན་པ་ལ། ཨ་ནི་རྒྱ་ནག་གི་ཁྲལ་ཟེར་མཁན་དང་སྒྲིག་འཛུགས་ཟེར་མཁན་དང་གུ་ལག་ཟེར་མཁན་དང་ཅིག་དམིགས་བསལ་གྱི་ཁུར་བས་ཁ་སྐད་ཡོད་མ་རེད། སོ་སོའི་གནའ་བོའི་གི་ཆོས་ལུགས་རིག་གཞུང་གོམས་གཤིས། ཨ་ནི་སྤྱི་ཚོགས་དཔལ་འབྱོར་འཛུགས་སྐྲུན་ག་རེ་ཡོད་ན་མུ་མཐུད་ནས་ལག་ལེན་བསྟར་ནས་བསྡད་བསྡད་མ་གཏོགས་འགྱུར་བ་ཟེར་མཁན་སོང་ཡོད་མ་རེད། དེ་འདྲ་བྱས་ནས་བསྡད། དེ་འདྲ་ཡིན་ཙང་ནི་དམིགས་བསལ་གྱི་ཁོ་ཅིག་རྒྱ་སྒོ་ལ་ཡོད་ན་རྒྱ་སྒོ་ལ་ཡོད་བསམ་པའི་གི་དཀའ་ངལ་གྱི་བཟོ་འདྲ་བ་དང་མ་ཤེས་པའི་གི་ཚོར་བ་ཅིག་དམིགས་བསལ་གྱི་ཡོད་མ་རེད། དེ་ནས་བྱས་ཙང་ཀྲོའུ་ཕིན་ཁོང་ཚོའི་སྐབས་ལ་ད་དུས་ཚོད་ཆེན་པོ་དེ་ནས་བཟོ་སྟེ་ད་གཞན་པའི་འདི་ནས་ལོག་ཅིག་ནས་དེ་ནས་ཕར་དགྲ་དགྲ་ལངས་བརྩི་ཡག་གི་བཟོ་འདྲ་དེ་འདྲ་དེ་ནས་ཕྱིན་ནས་བྱས་ཙང་ད་དེ་དུ་ཁོ་རང་ཁ་གྲག་ནས་མ་གཏོགས་བསྡད་མ་ཐུབ་ཡག་དེ་འདྲས་བྱས་ནས་ད་ཨ་ནི་ཁམས་ལུང་པ་དེ་ཚོ་ཁ་ཅིག་གིས་ཨ་མདོ་དེ་ཚོ་ད་རྦད་དེ་ག་རེ་ཟེར་དགོས་རེད། ཕར་ཕྱོགས་ལྷོ་ཕྱོགས་ལྷོ་ཟེར། ཁམས་དེ་ཚོ་གིས་ད་རྒྱ་ནག་འོག་ལ་བསྡད་ན་ཁོ་ག་རེ་ཟེར་དགོས་རེད། ཡིད་ཆེས་མེད་པ། ཨ་ནི་སྡེ་པ་གཞུང་འོག་ལ་ཡར་བསྡད་ན་ཡིད་ཆེས་མེད་པ། དེ་འདྲས་ཀྱི་ཐོག་ནས་ད་ཁམས་པ་ཟེར་མཁན་གྱི་ཟུར་ལ་བཅུག་དགོས་ཡག་གི་བསམ་བློ་སླེབས་བྱས་བྱས་ནས་ད་ཁམས་པ་རང་སྐྱོང་ལྗོངས་ཟེར་མཁན་གྱི་ཕྱི་ལོ་1935་ལོ་དུ་བ་ཅིག་བཙུགས་ཡག་འོ་བྱས་ད་བཙུགས་དགོས་ཡག་གི་གནད་དོན་དེ་དེ་འདྲས་ཆགས་པ་རེད། ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀའི་གི་ཞེ་སྡང་གི་གནས་བབ་རེད། ད་དེ་ཚོ་ཁྲིད་སྟོན་འདྲ་པོ་ཅིག་རེད། འོ་ད་གང་ལྟར་ཡང་དེ་ནས་ག་རེ་ཟེར་དགོས་རེད། ད་ཧོ་འདི་ཟེར་བ་དེ་ཚེ་དེ། འོ་དེ་འདྲས་བྱས་བྱས་ནས་ད། རྒྱ་ནག་གི་བཙན་ཤུགས་དེ་རིམ་པས་བཞིན་དུ་སླེབས་བྱས་བྱས་ནས། ད་མཐའ་མ་དེ་བཙན་ཤུགས་སླེབས་ས་དང་བཙན་ཤུགས་སླེབས་ཤེས་སླེབས་མཁན་གཉིས་ཀའི་གི་ལུགས་དེ་མཇུག་རྫོགས་པ་རེད། དེ་ནས་དུས་ཚོད་ཏག་ཏག་འགྲིག་སོང་བས་དེ་ག་ཅིག་ལ་བཞག་བཞག་ན་རྣམ་པ་ཚོ་གིས་དེ་ནས་དྲི་བ་བཏང་བཞག་ན་དེ་ཡག་ས་རེད་བ། ང་བཤད་བསྡད་བཞག་ན་ཁ་ལ་འབུ་རས་མེད་ད་དྲི་བ་ཆེན་ཡོང་བ་དེ་ནས་ཡིན་ན། ལགས་སོ་ལགས། དེ་ནས་རྣམ་པ་ཚོ་ལ་ཞུ་ཡ་གཅིག་དེ་ད་ལྟ་ངས་བཤད་པ་དེ་ཚོ་གང་ག་ད་འགྲམ་འདྲ་ཅིག་རེད་མ་གཏོགས་འདི་གི་གཞུང་ངོས་དེ་ཚོ་ཏན་ཏན་རྒན་བཀྲ་བཟང་གིས་ངེས་ཆེ་བ་ཡོད་ཀྱི་རེད། རྣམ་པ་ཚོ་ད་ལྟ་བཤད་ངས་ཀྱི་བཤད་ཡ་དེ་གི་གནད་དོན་རེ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 ་རྟགས་རྒྱག་བྱས་ནས་དེ་ནས་རྒན་བཀྲ་བཟང་ལ་ཁྱོད་ཚོའི་འཛིན་གྲྭ་ཚོ་གི་སྐབས་སུ་ལ་དྲི་བ་ཅིག་གསལ་པོ་ཆགས་ཡོད། ད་ལྟ་ངས་བཤད་ཡ་དེ་ཁོ་འགྲམ་གི་བཟོ་འདྲ་ཅིག་རེད། ཨོ་དེ་འདྲ་ཞིག་རེད། ཡིད་ཆེས། ཨོ་ལགས་སོ། རྒན་ལགས་བཀའ་དྲིན་ཆེ། ད་ལྟ་རྒན་ལགས་ཀྱིས་དགའ་ལྡན་ཕོ་བྲང་སྐབས་ལ་ད་ལྟ་མན་ཇུ་དང་དགའ་ལྡན་ཕོ་བྲང་གཉིས་བར་ལ་འབྲེལ་བ་དེ་ཐོག་མའི་བྱུང་རིམ་དེ་དང་། དེ་ནས་རྒྱ་མིས་ག་ལེ་ག་ལེ་སྲིད་བྱུས་སོགས་ཀྱི་འགྱུར་བ་ཕྱིན་རྗེས་བོད་ནང་ལོགས་ལ་དངོས་སུ་ཨ་ནི་བཙན་གནོན་བྱེད་ཡག་གི་འགོ་རུ་ཚུགས་ནས་གང་ལྟར་ད་1723་ལོ་ལ་ཆུ་བྱི་ལོའི་དམག་འཁྲུག་དེ་ཡིན་ན་ཡང་འདྲ། ཨ་ནི་ཟིང་འཁྲུག་དེ་ཡིན་ན་འདྲ། དེ་མིན་གྱི་ཆུ་ཆིང་དམག་འཁྲུག་རྒྱལ་རོང་སྔོན་ཕྱོགས་ལ་ལངས་པ་དེ་དང་། ད་ག་ནང་བཞིན་རྗེས་མ་དེ་ལ་ཀྲའོ་ཧྥུང་གིས་སི་ཁྲོན་སྔོན་ཕྱོགས་ནས་དམག་བརྒྱབ་ནས་ཨ་ནི་མདོ་སྟོད་སྔོན་ཕྱོགས་ཀྱི་ས་ཁུལ་དང་མི་སྡེ་དེ་ཚང་མ་ཨ་ནི་སྔ་མ་གི་དཔོན་ཁག་དེ་ཚོ་རྩ་མེད་བཏང་ནས་ཡོངས་རྫོགས་གཅིག་གྱུར་རུ་བྱས་ནས་རྒྱ་ནག་གི་ཐད་ཀར་འཛིན་སྐྱོང་བྱེད་ཡག་གི་དེ་འདྲའི་ལུགས་སྲོལ་བྱས་ནས་ད་ག་འདྲ་རིམ་པ་བྱས་ནས་རེད་བ། རབ་རིམ་འདྲ་བོ་བྱས་ནས་དེ་ནས་རིམ་བཞིན་དུ་བོད་ཀྱི་ས་ཁུལ་མང་པོ་ཅིག་རྒྱ་ནག་ཁོ་རང་ཚོ་གི་ཐད་ཀར་དབང་སྒྱུར་བྱེད་ཡག་གི་དེ་འདྲའི་གི་ སྒྲོམ་གཞི་བཟོ་དེ་ད་འགོ་སྟོད་ནས་བྱས་ནས་ག་འདྲས་བྱུང་ཡོད་མེད་སྐོར་དེ་ད་རྒན་ལགས་ཀྱིས་ཞིབ་ཕྲ་བྱས་ནས་གསུངས་སོང་ཨ། བྱས་ཙང་རྣམ་པ་ཚོས་ནམ་རྒྱུན་ང་ཚོས་ངེས་པར་དུ་ལོ་རྒྱུས་ཟེར་ཡ་དེ་ཁོ་གློ་བུར་དུ་བྱུང་བ་ཅིག་མ་ཡིན་པ་བྱས་ནས་ལོ་རྒྱུས་ཟེར་ཡ་དེ་ཁོ་རྒྱབ་ལྗོངས་དང་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་རིམ་བཞིན་དུ་སླེབས་པ་ཅིག་ཡིན་པ་དེ་ར་འཕྲོད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་བོད་ཀྱི་ས་དེ་ཡང་ཤོར་ཡ་རྒྱ་མི་གི་ཡོངས་རྫོགས་མངའ་འོག་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འོག་ལ་ཚུད་པ་དེ་ཡང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་ལ་གློ་བུར་དུ་བྱུང་བ་དེ་འདྲ་མ་ཡིན་པ་བྱས་ནས་ལོ་རྒྱུས་ཀྱི་དུས་ཡུན་རིང་པོ་ཅིག་ནང་དུ་ཉུང་མཐའ་ལ་ལོ་200་ལྷག་ཙམ་གྱི་དུས་ཡུན་གྱི་ནང་ལོགས་ལ་རིམ་བཞིན་དུ་བསགས་ནས་ང་ཚོས་ཨ་ནི་གནའ་བཟོ་རེ་མ་བྱུང་ནས་ག་ལེ་ག་ལེ་ག་ལེ་བསགས་ནས་ཆགས་འདུག་པའི་བཟོ་ཅིག་ཡིན་བསྡད་ཀྱི་ཡོད་རེད། དེ་གའི་ཚང་མ་ལོ་རྒན་ལགས་ཀྱིས་ཞིབ་ཕྲ་བྱས་ནས་གསུངས་སོང་། འདི་ལ་ངས་རྒན་ལགས་ད་ལྟ་དངོས་སུ་འཛུལ་ཞུགས་བྱེད་མཁན་སློབ་གཉེར་བ་དང་རྒན་ལགས་ཚང་མས་ཀྱི་ཚབ་ཞུས་བྱས་རྒན་ལགས་ལ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ད་གཤམ་གྱི་ད་ལྟ་སྐར་མ་25་ཙམ་ཕལ་ཆེར་ཡོད་ས་རེད། ད་དེའི་རིང་ག་ལ་རྣམ་པ་ཚོས་གལ་སྲིད་དྲི་བ་དྲིས་ལན་ཡོད་པ་ཡིན་ན་ཨ་ནི་ངག་ཐོག་དང་ཡིག་ཐོག་གང་རུང་ནས་བཏང་རོགས་བྱེད་ཞུ་ཡིན། ད་ཕལ་ཆེར་ཡིག་ཐོག་ནས་བཏང་བྱེད་རྒྱུ་དེ་ང་ཚོ་གཅིག་སླེབས་ཟེར་ཡ། ཨ་ནི་ཕལ་ཆེར་ཆོས་བཟང་ལྷ་མོ་རེད་ཤག་ད་འདི་དྲི་བ་དེ་ལི་ཡན་ལི་དང་ཁྲའོ་ཨར་ཧུང་གཉིས་བར་མི་མཐུན་པ་ཆགས་དགོས་དོན་གྱི་གནས་སྟངས་དེ་ག་རེ་རེད་ཟེར་བྱས་དེ་ལ་དྲི་བ་དང་པོ་དེ་འདི་རེད་ཤག་འདི་རེད་བ་ལ་ཆོས་བཟང་ལྷ་མོ་རེད་ཤག་ལི་ཡན་ལི་དང་ཁྲའོ་ཨར་ཧུང་གཉིས་བར་མི་མཐུན་པ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་བྱས་གནས་སྟངས་འགྲོ། ཨོ་དགོངས་དག་དྲི་བ། རྒན་ལགས་ཀྱིས་འགོ་ནས་ཞུས་ཆོག་ལགས་སོ་ལགས་སོ་ལགས་སོ་རྒན་ལགས། འདི་རེད་ཤག་ཆོས་བཟང་ལྷ་མོ་གི་དྲི་བ་རེད་ཤག་ལགས་རྒན་ལགས། ལི་ཡན་ལི་དང་ཁྲའོ་ཨར་ཧུང་གཉིས་བར་མི་མཐུན་པ་ཆགས་དགོས་ཡ་ལི་ཡན་ལི་དང་ཀྲོའུ་ཨར་ཕེ་གི་བར་དེ་རེད་བ། ཨོ་ལགས་འོང་། ཁོ་གཉིས་བར་མི་མཐུན་པ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེད། ལི་ཡན་ལི་དང་ཀྲོའུ་ཨར་ཕེ་གི་བར་གྱི་འཐབ་རྩོད་ཨེ་རེད། ཕལ་ཆེར་ལི་ཡན་ལི་དང་ཀྲོའུ་ཨར་ཧུང་། ཀྲོའུ་ཡན་ལི་ཟེར་གྱི་ཡིན་ན་ཀྲོའུ་ཨར་ཧུང་ཟེར་བྲིས་ཤག་ཀྲོའུ་ཨར་ཕིང་ཟེར་བྲིས་ཤག་དེ་སྐོར་ཆོས་བཟང་ལྷ་མོ་གོ་དོ། ཨོ་སྐད་བཤད་ན་འདི་རེད། ངག་ཐོག་ནས་བྲིས་ཤག་ད་རོ། སྐད་བཤད་ན་འདི་རེད། ཨོ་ད་ངས་གསལ་པོ་ཚོར་མི་འདུག་ག་ངས། ད་ལྟ་མཐའ་མ་དེ་ལ་ལི་ཡན་ལི་ཡིས་ཀྲོའུ་ཨར་ཕིང་བསད་རེད་ལ་ས། ཨ་ལས་རྒན་ལགས་རྒན་ལགས་གོ་གི་འདུག་ཨེ་ལ། ཧ་ལོ། རྒན་ལགས་གསན་གྱི་འདུག་པས། ཨ་ལས་ཕལ་ཆེར་འགག་སོང་ད། ཨོ་དེ་གོ་སོང་གོ་སོང་། ལགས་འོང་རྒན་ལགས་དྲི་བ་ལི་ཡན་ལི། ཤི་ཚང་གི་དྲི་བ་དེ་གོ་སོང་། ལགས་འོང་། ཨོ་གོ་གི་འདུག་གོ་གི་འདུག་ཨོ་དྲི་བ་མགོ་ཚོས་སོང་། ལི་ཡན་ལི་གིས་ཀྲོའུ་ཨར་ཕེ་བསད་པ་རེད། དེའི་སྐོར་དེ། དེའི་སྐོར་དེ་སྐབས་དེའི་གནས་སྟངས་རོ་ག་འདྲ་ཆགས་རེད་ལབ་ཤོག་དེ་འདྲས་ཅིག་ཁོ་གཉིས་དེ་འཐབ་རྩོད་འགྲོ་ཤོག་ད་དཔེ་མ་འཆམ་པ་ཆགས་ཡ་གི་གནས་སྟངས་དེ་ག་འདྲས་ཞིག་ཆགས་རེད་ཟེར་གྱི། ངས་ཐད་པོ་བྱས་ན་གོ་ས་རེད། ལི་ཡན་ལི་གིས་ཨ་ནི་ཀྲོའུ་ཨར་ཕེ་བསད་པ་རེད་ཟེར། ལི་ཡན་ལི་ཟེར་མཁན་དེ། ལི་ཡན་ལི་དང་ཀྲོའུ་ཨར་ཕེ་ཁོང་ཚོ་ཨེ། ཁོང་ཚོ་མ་མཐུན་པ་ཆགས་སྟངས་དེ་ཨེ། ལགས་འོང་འདི་འདི་རེད་ཤག་འོང་འདི་རེད་ཤག་རྒན་ལགས། ཀྲོའུ་ཨར་ཧུང་ཁོ་གཉིས་བར་མི་མཐུན་པ་ཆགས་པའི་རྒྱུ་མཚན་དེ་ག་རེ་རེད་ཟེར། ད་དེ་མི་མཐུན་པ་ཆགས་ཡ་དེ་ཚོ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ཅིག་བཤད་བཞག་ན། ཨ་ནི་བོད་ལུང་པའི་རྒྱ་ནག་གི་ད་དབང་དཔོན་མཐའ་མ་གི་གྲས་རེད། ཀྲོའུ་ཨར་ཕེ་དེ་ཚོ་བོད་ལ་ཡར་དབང་དཔོན་མཐའ་མ་གི་གྲས་རེད། ཕྱི་ལོ་1910་ལ་ལྷ་སར་སླེབས་པ་རེད། དེ་ནས་ཞེ་དྲག་བསྡད་ལོང་རག་ཡོད་མ་རེད། མར་འགྲོ། དེ་ནས་ལྷ་ས་ལ་དབང་དཔོན་བསྡད་བསྡད་པའི་སྐབས་སུ། རྒྱ་ནག་ནས་མ་གི་མན་ཇུ་གོང་མ་གཙང་ཐང་འགྲོ། ཕྱི་ལོ་1911་ལོ་ལ་སྐྱོབ་པ་གསར་བརྗེ་ཆེན་པོ་ཟེར་མཁན་དེ་ལངས་བྱས་བྱས་ནས་མི་སེར་རྒྱལ་ཁབ་བཙུགས་བྱས། ཨ་ནི་མན་ཇུ་གོང་མ་ཆིང་ཐང་མགོ་མཇུག་ལོག་ཚར། མན་ཇུ་གོང་མ་ཆིང་ཐང་མགོ་མཇུག་ལོག་ཚར་ན་ཡང་ཁོང་གི་སྐུ་ཚབ་དབང་དཔོན་ཨ་ནི་ལྷ་ས་ལ་བསྡད་ཡོད། སྐུ་ཚབ་དབང་དཔོན་དེ་ཡང་ང་ཚོས་ཤེས་དགོས་ཡ་གཅིག་ལ། ངས་ད་གིན་ཨ་མདོ་ཕྱོགས་ལ་མན་ཇུ་གི་སྐུ་ཚབ་དབང་དཔོན་བཙུགས་ཡ་དེ་ཕྱི་ལོ་1726་ལོ་ལ་བཙུགས་པ་རེད་ཟེར་མཁན་དེ་ནན་པོ་བྱས་ནས་ཞུ་ཡ་དེ། ང་ཚོ་འདི་གི་ནང་ལོགས་ལ་འདམ་ཁ་ཁུལ་དུ་རྒྱ་ནག་གི་བཙན་ཤུགས་ཐོག་མར་སླེབས་པ་དེ་གཙོ་བོ་བཤད་པ་ཡིན་ཚར་ནས། ད་ལྷ་ས་ཁུལ་ལ་མན་ཇུ་གི་སྐུ་ཚབ་དང་པོ་བཙུགས་ཡ་དེ་ཕྱི་ལོ་1728་ལོ་ལ་བཙུགས་པ་དེ་ང་ཚོ་བོད་པའི་ལོ་རྒྱུས་ཐོག་ལ་ཡང་གནད་འགག་ཆེ་ཤོས་གཅིག་རེད། དེའི་སྒང་ལ་མན་ཇུ་གོང་མའི་སྐུ་ཚབ་དབང་དཔོན་ཟེར་མཁན་དེ་ཡོད་མ་རེད། ཕྱི་ལོ་1728་ལོ་ལ་དབང་དཔོན་བཙུགས་པ། དེ་ནས་འགོ་བཙུགས་ནས་ཕྱི་ལོ་1911་བར་དུ་དབང་དཔོན་ཡོད། བྱས་ཙང་ཀྲོའུ་ཨར་ཕེ་དབང་དཔོན་སླེབས་ཡ་དེ་ཕྱི་ལོ་1910་གི་ལོ་ལ་ལྷ་ས་སླེབས་པ། དེ་ནས་ལྷ་ས་ལ་ཡང་དེ་ཡོད། ག་རེ་ཟེར་དགོས་རེད། ཨམ་བན་དེ་གའི་གང་ག་དེ་རྒྱ་ནག་གི་མན་ཇུ་རི་ཡ་གི་མི་རིགས་རེད། དཔོན་རིགས་རེད། རྒྱ་ནག་གི་མངའ་སྡེ་ཡོངས་རྫོགས་ལ་གི་དཔོན་པོ་གང་ག་དེ་མན་ཇུ་མི་རིགས་ཀྱི་ཡོད། དེའི་སྐོར་གྱི་ལས་བྱེད་དེ་ཚོ་གང་ག་དེ་ཨ་ནི་ས་གནས་རང་རང་སོ་སོའི་ལས་བྱེད་རེད། ཨ་ནི་བོད་ལ་ཨམ་བན་གཙོ་བོ་དེ་སུ་ཆགས་བསྡད་རེད། མན་ཇུ་མི་རིགས་རེད། ད་དེའི་འོག་ལ་དམག་མི་དེ་ཚོ་གང་ག་སུ་ཆགས་བསྡད། ཟིང་འཁྲུག་དམག་མི་ཆགས་བསྡད། བྱས་ཙང་ད་ཨམ་བན་དང་ཨ་ནི་ཨམ་བན་འོག་གི་དམག་མི་དེ་ཚོ་ད་རྗེས་མ་ཨ་ནི་རྒྱ་ནག་མ་གི་གོང་མ་རྩ་མེད་འགྲོ་ཚར་ཤག་ལབ་ཡོང་དུས་སྐབས་ལ་དམག་མི་དེ་ཚོ་དགའ་བསུ་ཐོབ་ཡོད་རེད། ཁོང་ཚོ་མན་ཇུ་གི་མི་རིགས་མ་རེད། རྒྱ་མི་རིགས་རེད། ད་ཨམ་བན་དེ་ཚོ་མན་ཇུ་མི་རིགས་བྱས་ཙང་ད་ཁོང་ཚོ་ནང་ལ་ཨམ་བན་ཁ་ཤས་བོད་ནས་དེ་ནས་འབྲས་སྤུངས་ལ་གཤགས་བཅོས་ནས་ག་ནས་བསྡད་དགོས་ཡ་གནས་ཚུལ་དེ་འདྲ་བྱུང་བ་བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་གི་དཔོན་རིགས་དང་ག་རེ་ཟེར་དགོས་རེད། དམག་མི་གཉིས་ཀྱི་བར་ལ་ཡང་འབྲེལ་བ་དེ་འདྲ་ཆགས་ཏེ། བྱས་ཙང་ད་ཀྲའོ་ཨར་ཕིང་ག་རེ་ཟེར་དགོས་རེད། ལྷ་སར་བསྡད་ནས་རྒྱ་ཆེའི་མང་ཚོགས་ས་ནས་དགའ་བསུ་མ་ཐོབ་པ་དང་དེ་ནས་རྙོག་འཛིང་ཆེན་པོ་ཞེ་དྲག་ཆགས་ཡོང་དུས་སྐབས་ལ། མན་ཇུ་གོང་མ་གིས་ཁོ་བཀའ་བཏང་ནས་ད་མར་ཤོག་ཟེར་ནས་དེ་ཁོ་མར་འགྲོ་གི་ཐུག་སོང་། བསྡད་ས་རག་ཡོད་མ་རེད། དེ་ནས་མར་འགྲོ་དུས་དེ་ནས་ག་རེ་ཟེར་དགོས་རེད། ཁོ་མར་ཟིང་འཁྲུག་མར་མ་གི་གི་དུས་ནས་ཨ་ནི་མན་ཇུ་གོང་མ་རྩ་མེད་འགྲོ་ཚར་མ་གི་ནས། ད་ཁོ་དེ་ནས་ཟིང་འཁྲུག་གི་ལག་པ་ལ་ལྷུང་རེད། ཁོ་ལྷུང་ནས་མ་གཏོགས་འགྲོ་ས་གང་ཡོད་མ་རེད། དེ་ནས་ཟིང་འཁྲུག་མི་དེ་ཚོ་གང་ག་དེ་རེད། རྒྱ་མི་རིགས་རེད། ཁོ་དེ་སྔའི་མན་ཇུ་མི་རིགས་ཡིན་པ་མ་ཟད་དེ་ནས་མན་ཇུ་མི་གི་ནང་ལོགས་ནས་དཔོན་པོ་གདུག་རྩུབ་ཆེན་པོ་དཔེ་མ་སྲིད་ཀྱི་དེ་རེད། མི་མ་རབས་གདུག་རྩུབ་ཆེན་པོ་སུ་གཅིག་དགའ་བསུ་མ་ཐོབ་ས་གི་མི་ཆགས་བསྡད། བྱས་ཙང་སྐབས་དེ་དུས་ཀྱི་ཨ་ནི་ཟིང་འཁྲུག་གི་མི་སེར་རྒྱལ་ཁབ་ཆགས་པའི་གི་རྗེས་ནས་དཔོན་པོ་དེ་སུ་ཆགས་བསྡད་རེད་ཟེར་ན་ལིན་ཡན་དབྱིན་ཟེར་མཁན་དེ་ཆགས་བསྡད། བྱས་ཙང་ལིན་ཡན་དབྱིན་བསམ་བློའི་ནང་ལོགས་ལ་དེ་ནས་དེ་ག་རེ་ཟེར་དགོས་རེད། ཀྲའོ་ཨར་ཕིང་དང་ཕར་དགྲ་དགྲ་ནག་ཆགས་བསྡད་རེད། མན་ཇུ་གཏེ་པོ་ཅིག་བརྩིས་ཏེ་བྱས་ཙང་དེ་ནས་ཁོང་གིས་ཟིན་བྱས། ཨ་ནི་ཡིན་ནའི་བཤད་ས་རག་ཡོད་མ་རེད། བསད་ལུས་བསད་གཏོང་རྦད་དེ་ང་ཚོས་ཀྱི་རྒྱ་མི་ཕར་བསད་གཏོང་བྱས་ནས་སྐེ་བར་ནས་བསད། སྐེ་བར་ནས་བསད་པ་མ་ཟད་པར་རྒྱག་སྔོན་མ་དེ་པར་དེ་ཚོ་ང་ལ་ཡོད། ཁྱོད་རྣམ་པས་ཀྱི་དྲ་རྒྱ་ནང་ནས་འཚོལ་ན་རག་གི་རེད། མགོ་ཕར་ཕྱོགས་དེ་བཞག་གཟུགས་པོ་ཚུར་ཕྱོགས་དེ་བཞག་ནས་རྦད་དེ་པར་རྒྱག་ཡོད། འོ་བྱས་ཙང་ད་ཁོང་ཚོས་ཀྱི་དགྲ་ཆགས་དགོས་ཡག་དོན་དག་བཟོ་འདྲ་པོ་དེ་དེ་འདྲས་ཁོ་མི་རིགས་དབྱེ་འབྱེད་ཀྱི་དགྲ་ཆགས་འགྲོ་རྒྱུ་ཡིན་ས་རེད། གཙོ་ཆེ་དེ། གསལ་བོ་ར་ཆགས་ཡོད་ན་མེད་ན་དེ་ཅི་ཆེ། འོ་ལགས་སོ་རྒན་ལགས། གསལ་བོ་ཆགས་སོང་། ཐུགས་རྗེ་གནང་། འོ་གསལ་བོ་ཆགས་སོང་ཟེར་ནས་ཁོ་རང་གི་ལན་སླེབས་སོང་རྒན་ལགས། ད་རྒན་ལགས་ཡང་ད་དྲི་བ་གཉིས་པ་ཞིག་འདུག་རྒན་ལགས་དྲི་བ་གཉིས་པ་ཞིག་འདུག་དྲི་བ་གཉིས་པ་དེ་བཏང་མཁན་དེ་དབྱིངས་ཕྱུག་རེད་ཤག་ཨ་ནི་དྲི་བའི་ནང་ལོགས་ལ་ང་ཚོའི་བོད་པའི་བླ་ཆེན་མང་པོ་ཅིག་གིས་རྒྱ་ནག་ཕྱིན་ནས་རྒྱ་ནག་གོང་མའི་དབུ་བླ་ལ་སོགས་པ་དེ་འདྲས་བྱས་ནས་ད་གཙོ་བོ་དེ་ཅིག་ཆོ་ལོ་དང་དེ་འདྲས། རྒྱུ་ནོར་སོགས་དེ་འདྲས་ལ་དབང་པོ་དེ་འདྲས་ལ་རྔམ་ནས་ཨ་ནི་བོད་ལ་གནོད་ཞིག་བསྐྱལ་བ་རེད་ཟེར་བྱས་ཨ་ནི་མི་མང་པོས་དེ་འདྲས་བཤད་ཀྱི་འདུག་རྒན་ལགས་ངོས་ནས་འདི་ལ་མཐོང་ཚུལ་གཟིགས་ཚུལ་འདྲ་བོ་དགོངས་ཚུལ་ག་རེ་ཡོད་ཟེར་བྱས་ནས་དྲི་བ་འདི་རེད་ཤག་རྒན་ལགས་གོ་སོང་ངས། ཕལ་ཆེར་རྒན་ལགས་གསན་ཡོད་ས་མ་རེད། རྒན་ལགས། ཨོ། ཤེས་ཀ་ལ་གོ་སོང་། ལགས་སོ་ལགས་སོ། རྒན་ལགས་ངས་གོ་ནས་ཞུས་ཆོག་ཅེས། ངས་གོ་ང་ཚོ་ ཨ་ནི་མན་ཇུ་གོང་མའི་སྲིད་བྱུས་སྐབས་སུ་ང་ཚོ་བོད་པའི་གི་བླ་མ་དང་དེ་འདྲས་མང་པོ་ཞིག་དེ་ཨ་ནི་མན་ཇུ་སྲིད་བྱུས་ས་ནས་གོ་གནས་རག་ཡག་གི་བཟོ་འདྲ་བོ་དང་དབང་ཆ་རག་ཡག་གི་བཟོ་འདྲ་བོ་དང་དཔལ་འབྱོར་རག་ཡག་གི་བཟོ་འདྲ་བོ་དེ་འདྲས་ཀྱི་ཆེད་དུ་བཅར་བྱས་ནས་རེ་བ་མང་པོ་རྒྱག་བྱས་བྱས་ཙང་ད་བོད་ཀྱི་ག་རེ་ཟེར་དགོས་ཁ་རྗེ་དབང་ཐང་དང་འདྲ་མ་སོང་ན་མང་པོ་ཞིག་དེ་མན་ཇུ་འོག་ལ་འགྲོ་ཡག་འཆར་གཞི་དེ་འདྲས་རེད་པས། དེ་རེད་པས། རེད་མི་འདུག་རྒན་ལགས། འདི་གིས་ནི་གནོད་སྐྱོན་འདྲ་བོ་ཐེབས་པ་རེད་ཟེར་བྱས་རེད་བ། བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཨ་ནི་ཉམས་ཉེས་བཏང་ཡ་དེ་འདྲའི་གནོད་སྐྱོན་ཕོག་པ་རེད། འདི་རྒན་ལགས་ཟེར་གྱི་འདུག་མི་མང་པོ་ཅིག་གིས། འདི་ལ་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ཟེར་ཞིང་། རེད། ད་ག་རང་རེད། ཨོ་ད་ག་རང་རེད། བྱས་ཙང་ང་ཚོ་ཆབ་སྲིད་ཐོག་ལ་གནོད་སྐྱོན་ཕོག་ཡ་ཆེ་ཤོས་དེ་དང་ཁོང་ཚོའི་གི་དམག་རེད་མི་འདུག་དམག་རྒྱག་ཡ་དེ་ཚོ་ད་ལྟ་བཤད་པ་ནང་བཞིན་གྱི་གྲངས་ཀ་ཐེངས་མ་གཉིས་ཙམ་མ་གཏོགས་གལ་བྱུང་ཡོད་མ་རེད། ང་ཚོས་དེ་ཚོ་བོད་དེ་ཨ་ནི་ལོ་འདོ་འགྲོ་ལོ་འདོ་དང་འདྲ་མ་སོང་ན་མེད་པ་ཆགས་ཡ་ཡོད་ན་མེད་ན་དེ་བྱས་ཙང་ཡིན་གཅིག་མིན་གཅིག་མན་ཇུ་གོང་མའི་སྐུ་མདུན་ཐུབ་པ་བྱས་ནས་འགྲོ་བ་བྱས་ཆོ་ལོ་འདྲ་བྱས་ཨ་རག་ལྟ་ ཡིག་རྐྱང་འདྲ་ཅིག་ཨ་རག་བཏགས། དོན་གྲུབ་འདྲ་ཅིག་ཨ་རག་བཏགས། མིང་འདྲ་ཅིག་ཨ་རག་བཏགས། ཨ་འདྲའི་བྱེད་ཡ་དེ་ཡང་ཁོ་དང་པོ་འགོ་བཙུགས་དེ་གོང་ས་ལྔ་པ་ངག་དབང་བློ་བཟང་རྒྱལ་མཚན་འགོ་བཙུགས་རེད། ཁོང་གི་འགོ་བཙུགས་དུས་ག་ལ་རྒྱ་གར་མཁས་པའི་དོན་དག་རེད་མ་གཏོགས་ཁོ་རང་སྒེར་གྱི་མཁས་པའི་དོན་དག་དང་འབྲེལ་བ་གང་ཡང་མ་རེད། རྒྱ་གར་མཁས་པའི་དོན་དག་རེད། སངས་རྒྱས་བསྟན་པའི་མཁས་པའི་འབྲེལ་བ་དོན་དག་རེད། གང་ལྟར་ཡང་འབྲེལ་བ་དེ་འགོ་ནས་གོང་ས་ལྔ་པས་བཙུགས་བཞག་པ་ཡིན་ཙང་ནས་ད་མན་ཇུ་དང་འབྲེལ་བ་བཟོ་བ་དེ་ནག་པོ་ཆགས་ཡ་ག་གེ་ཅིག་ཡོད་མ་རེད། དེ་ནས་བྱས་ཙང་འབྲེལ་བ་བཙུགས་འགྲོ་མཁན་གང་ཡིན་པ་དེ་ཚོ་གང་ག་གིས་ལྟོ་སློང་བ་ནང་བཞིན་བྱས་ནས་མ་གི་ལ། ཡ་སྐྱ་ས་ཨ་རག་ཨ་རག་ཟེར་ད་དོན་གྲུབ་འདྲ་ཐག་ཆོད་ཅིག་ཨ་རག་བཏགས་ཡ་དང་ཡིན་འདྲ་ཁ་ཤས་ཨ་རག་བཏགས་ཡ་དང་ལྟོ་སློང་བ་ནང་བཞིན་བྱས་ནས་ད་དེའི་ཕྱིས་སུ་ང་ཚོ་གི་ཨ་ནི་ད་དེ་རིང་ཁ་སང་གི་ཡང་མི་ཡི་གེ་གཏོང་བཞོན་འཇུག་གི་ཁོང་ཚོས་གི་ཡིག་ཕྲེང་དེ་ཚོ་ནས་བལྟས་ཡོང་དུས་སྐབས་ལ་ད་ནི་དེ་ཚོ་ང་ཚོས་གི་ཀློག་ཡོང་དུས་སྐབས་ལ་དེ་ནི་ཡི་གེ་གི་ངོ་གདོང་ནས་གསལ་བོ་ཧ་གོ་ཐུབ་ཡ། རྣམ་ཐར་ལོ་རྒྱུས་དེ་ཚོ་ནང་ལ་གོང་མའི་དབུ་བླ་རྐྱང་རྐྱང་ཟེར་ནས་ལབ་བྱས། གོང་མའི་དབུ་བླ་ཕེབས་ཡོང་དུས་ཁ་ཁེ་ཡོད་མ་རེད། དེ་ནས་ཡིག་ཆ་ཚིག་འབྲུ་ཁ་ཤས་རེ་གལ་ཆེ་གསལ་པོ་ཐོག་ལ་བྲིས་ནས་བསྐུར་བ་དེ་ནས་བོད་པ་ཡར་ཁེངས་ཡོང་ཚར་དུས་སྐབས་ལ་དབུ་བླ་རེད། འདི་རྒྱ་ནག་གོང་མའི་གནང་བ་རེད། ཨོ་བྱས་ཙང་དེ་འདྲས་བྱས་བྱས་ནས་ང་ཚོས་རྦད་དེ་ཁོ་ཕར་ལ་འཚང་ཁ་བྱས་ནས་འཛུལ་འགྲོ་འཇུག་མ་གཏོགས་ཚུར་ལག་པ་རྐྱོང་མི་དགོས་པའི་ཐོག་ནས་ཕར་འཚང་ཁ་བྱས་ནས་འཛུལ་སོང་འདུག་དེ་འཛུལ་འགྲོ་ཡ་དེ་ཚོ་ཡང་ངེད་ཀྱིས་ད་ལྟ་བཤད་དུ་ད་ག་ཚོད་ཤེས་མེད། ང་ཚོ་གི་ཕྱིས་ཀྱི་སྤྲུལ་སྐུའི་ཐོ་གཞུང་ཅིག་ཡོད་རེད། དེ་ཕྱིས་ཀྱི་སྤྱི་ལོ་1812ལོ་ལ་ཡིན་ས་ཡོད་པ། ཨ་འདྲས་ཅིག་གི་ལོ་ལ་བསྒྲིགས་བཞག་འཇོག་གི་ཕྱིས་ཀྱི་སྤྲུལ་སྐུ་གི་ཐོ་གཞུང་ཅིག་ཡོད་རེད། ཨ་ནི་ཐོ་གཞུང་དེ་མན་ཇུ་གོང་མ་སྐུ་ཚབ་དབང་པོ་གཉིས་དང་ང་ཚོ་བོད་པའི་མི་ཁ་ཤས་ཅིག་གིས་མཉམ་འབྲེལ་བྱས་ནས་མར་རྩོམ་སྒྲིག་བྱས་པ་རེད། དེ་ཡོད་ས་དེ་ད་ལྟ་བོད་ཀྱི་ལོ་རྒྱུས་རྒྱུ་ཆ་བདམས་སྒྲིག་གི་དེབ་གྲངས་ག་རེ་ཡིན་མིན་དེ་ངས་གསལ་པོ་དྲན་གྱི་མི་འདུག་དེའི་ནང་ལ་བྱས་ཙང་ད་བོད་པའི་བླ་མ་ཚོ་ལ་གནང་བཞག་འཇོག་གི་དོན་གྲུབ་ཆེ་ཕྲ་གང་ག་དེ་ནས་མར་པར་བརྒྱབ་ནས་ཡོད་རེད་ཕལ་ཆེར། འོ་དེ་ཚོ་གང་ག་ང་ཚོ་གི་ཕར་ཞུ་འགྲོ་འཇུག་རེད་མ་གཏོགས། གོང་མའི་གི་བཀའ་ཡི་ཐོག་ནས་མར་ཕེབས་ཡོང་རོགས་གྱིས་ཟེར་ནས་གནང་རྒྱུ་ཧ་ལམ་ཡོད་མ་རེད། རྒྱལ་དབང་སྐུ་ཕྲེང་ཁ་ཤས་དང་པཎ་ཆེན་སྐུ་ཕྲེང་ཁ་ཤས་ཕེབས་རོགས་གྱིས་ཟེར་ནས་ཨུ་ཚུགས་རྒྱག་བྱུང་རྒྱུ་ཡོད་རེད་མ་གཏོགས་གཞན་པའི་བླ་མ་དེ་ཚོ་ལ་ཕེབས་རོགས་གྱིས་ཟེར་ནས་ལབ་བྱུང་རྒྱུ་ཧ་ལམ་ཡོད་མ་རེད། ཡིན་ན་ཡང་བླ་མ་བརྒྱ་ཕྲག་མང་པོ་དང་སྟོང་ཕྲག་མང་པོ་འཚང་ཁ་བྱས་ནས་སུས་ལ་དེ་ཚོ་གང་ག་ལ་ཨ་ནི་གར་དོན་གྲུབ་སྤྲད་བཞག་ས་ཡོད་རེད། གལ་ཆེ་སེ་པི་དུ་ཡི་གེ་སྤྲད་བཞག་ས་ཡོད་རེད། དེ་ཚོ་གང་ག་དང་པོ་སྤྲད་དུས་སྐབས་ལ་སྤྲད་པ་རེད། ཡིན་ན་ཡང་དེའི་གི་རྒྱབ་ལོགས་ལ་ཁོ་ཅིག་ཉ་ལ་ལྟོ་ཅིག་སྤྲད་ཚར་བའི་དེའི་གི་རྒྱབ་ལོགས་ལ་ཁོ་ཉ་ཁ་དང་ཐག་པ་ཅིག་གི་སྣེ་ལ་བཏགས་ནས་མ་གཏོགས་སྤྲད་ཐབས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཆགས་སོང་། དེ་ཚོ་གང་ག་ང་ཚོ་བོད་པ་ཕར་འཛུལ་འགྲོ་རྒྱུ་རེད་ཟེར་མང་ཆེ་རེད། འོ་དེ་ནི་འདྲ་པོ་ཅིག་ས་རེད་བ། ཨོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་གཤམ་གྱི་དྲི་བ་འདི་ད་ལྟ་རྒན་ཉི་མ་དབང་ཕྱུག་ལགས་རེད་ཤག་ད་ལྟ་རྒན་ལགས་ཀྱི་དྲི་བའི་ནང་ལོགས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ། ད་ལྟ་མདོ་སྟོད་ལི་མགར་ཐང་སྔོན་ཆད་ལ་ལོ་7ཙམ་ཞིག་ཨ་ནི་ག་ཡིན་འདི་ཡིན་མེད་པ་བྱས་ནས་བཞུགས་དགོས་ཁེལ་ཤག་ད་འདི་འདི་འདྲས་བྱས་ནས་བཞུགས་དགོས་ཁེལ་ཡག་གི་རྒྱབ་ལྗོངས་སོགས་ག་རེ་རེད་ཞེས་བྱས་དྲི་བ་འདི་རེད་ཤག་ལགས་རྒན་ལགས། རྒན་ལགས་ངས་སྐད་གོ་གི་འདུག་ལགས། ཨོ་ཐུགས་རྗེ་ཆེ། དེའི་དྲི་བ་དེ་དཔེ་ཡག་པོ་རེད། རྒྱལ་དབང་སྐལ་བཟང་རྒྱ་མཚོ་བྱས་ཙང་སྤྱི་ལོ་1728ནས་ཕེབས་ནས་ཕྱི་ལོ་1734བར་དུ་མ་གཏོགས་མགར་ཐར་བསྡད་ཀྱི་ཐུབ། དེ་ཐུབ་པའི་རྒྱུ་མཚན་དེ་ཁོ་རང་གི་རྣམ་ཐར་ནང་བྲིས་པ་དེ་དངོས་ཡོད་ཏག་ཏག་བསྡད་ཡོད། རྣམ་ཐར་བྲི་མཁན་དེ་ལྕང་སྐྱ་རོལ་པའི་རྡོ་རྗེ། མན་ཇུ་གོང་མ་ཆན་ལུང་གི་བླ་མ། སྤུ་གུ་ཆུང་ཆུང་སྐབས་ཡང་ཐོག་གི་བདག་པོ་རྒྱག་ཡར་ཆེན་པོ་ཆགས་ནས་ཆན་ལུང་གི་དབུ་བླ་གནང་མཁན་གྱི། ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་ཕྲེང་གསུམ་པ་ཡིན་ས་ཡོད། ལྕང་སྐྱ་ཡེ་ཤེས་བསྟན་པའི་སྒྲོན་མེ། ལྕང་སྐྱ་རོལ་པའི་རྡོ་རྗེ། ང་ཚོའི་གི་འཇིགས་བྱེད་ལྷ་བརྒྱའི་ནང་ལོགས་ལ་དེ་ནས་དེ་ཡོད་ག་ས་ཐུག་བསྟན་པའི་མངའ་བདག་ངག་དབང་ཚེ་རབས་དེའི་ང་ལ་ག་རུ་འོ་དེ་ནས། ཨོ་ད་དེ་ཚོ་ཆེད་དུ་གལ་མི་འདུག་ཨ་ལོ། དེ་ནས་དྲི་བའི་འོག་ཞུ་རོལ་པའི་རྡོ་རྗེ་དང་བསྟན་པའི་མངའ་བདག་ངག་དབང་ཚེ་རབས་ལ་གསང་བ་འདུས་སོགས་དངོས་གྲུབ་རྣམ་གཉིས་སྩོལ་ཟེར་འདི་བསྡད་ས་དེ་རེད། ཨོ་བྱས་ཙང་དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གིས་རྒྱལ་དབང་སྐལ་བཟང་རྒྱལ་མཚན་གྱི་རྣམ་ཐར་ཨ་ནི་དད་པའི་སྙེ་མ་ཟེར། དད་པའི་དཔག་བསམ་གྱི་སྙེ་མ་ཟེར་མཁན་དེ་བྲིས་པ་རེད། བྲིས་སྟངས་དེ་ཚོ་དཔེ་མ་སྲིད་ཀྱི་རྒྱ་ནག་གི་རྩོམ་རིག་འགྲོ་སྟངས་ཐོག་ནས་བྲིས་པ་ཡིན་ཙང་སྤུས་དག་ཞེ་དྲག་བྲིས་ཡོད། ཡིན་ན་དེའི་གི་ནང་ལོགས་ལ་རྒྱལ་དབང་སྐལ་བཟང་རྒྱ་མཚོ་མགར་ཐར་ལ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཚོ་དེའི་ནང་ལོགས་ལ་གསལ་པོ་ཅིག་ཤིན་ཏུ་ཤེས་ཀྱི་ཡོད་རེད། དེ་ནས་སྐད་ཕེབས་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱལ་དབང་སྐལ་བཟང་རྒྱ་མཚོ་ཨ་ནི་ལི་ཐང་ནས་མཚོ་སྔོན་ལ་མར་གདན་འདྲེན་ཞུས་པ་རེད་ཟེར་དུས་སྐབས་ལ། ལི་ཐང་ནས་མི་གཞན་དག་གིས་ གདན་འདྲེན་ཞུ་མི་འགྲོ་བའི་གི་ཆེད་དུ་ཨ་ནི་ཚོགས་ངན་ལ་གདན་འདྲེན་ཞུས་པ་རེད། ཚིག་དཔང་པོ་དེ་འདྲས་མ་གཏོགས་བྲིས་ཕེབས་ཡོད་མ་རེད། མི་གཞན་དག་གིས་ཟེར་ཡ་དེ་མན་ཇུ་གི་ཕར་ཁྲིད་མི་འགྲོ་བའི་ཆེད་དུ་ཚོགས་ངན་ལ་མར་གདན་འདྲེན་ཞུས་ཡོད་རེད། ཡིན་གྱི་དེ་ཡིན་ན་ཁོ་རང་མན་ཇུ་གོང་མའི་གི་དབུ་བླ་ཡིན་ཙང་ནས་དེ་ཚོ་ཞེ་དྲག་ལག་ཁེལ་ཡོད་མ་རེད། ལག་རྟགས་བདེ་པོ་ཡོད་མ་རེད། ཨོ་བྱས་ཙང་ད་འཇམ་དབྱངས་སྐལ་བཟང་རྒྱ་མཚོ་ཨ་ནི་མགར་ཐར་ལ་མར་གདན་འདྲེན་ཞུ་དགོས་ཡ་རྒྱུ་མཚན་ངོ་མ་དེ་ག་ཐུག་བསྡད་ཡོད་རེད་ཟེར་ན། འཇམ་དབྱངས་སྐལ་བཟང་རྒྱ་མཚོ་ཁོ་རང་མི་གི་གཤིས་ཀ་བྱས་ན་སྤུ་གུ་ཆུང་ཆུང་ཅིག་རེད། ཉམ་ཆུང་རེད། དེ་ནས་སྒང་ནས་མར་གནོན་ཤུགས་སྤྲད་ནས་ང་ཚོ་ལྕགས་དྲ་ནས་བཙིར་བ་ནང་བཞིན་ཡིན་ཙང་ནས་བྱས་བཞག་ས་གལ་ཡོད་མ་རེད། པར་བཞག་ས་གལ་ཡོད་མ་རེད། ཡིན་ན་ཡང་ཁྱེད་ཀྱི་རྒྱབ་ལོགས་ལ་སོག་པོའི་ཐོག་ལ་ནུས་པ་ཆེན་པོ་ཡོད་པ་དེ་ཧ་གོ་རེད། དེ་དུས་སྐབས་ལ་སོག་པོ་གོ་ར་ལྟ་དང་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་གཉིས་དམག་འཛིང་ཡ་ཁ་གཏད་བཅག་ཡ་སྐབས་ལ་ཁྱེད་དེར་མན་ཇུ་གི་ཤུགས་གཅིག་ནས་ཁོ་རང་ཚོ་བུ་མོ་རྦད་དེ་མནའ་མ་སྤྲད་བྱས་ནས་ཨ་ནི་གོ་བ་ལྟར་ཚུར་བསྐུར་ཡ་གི་སྲོལ་ལོ་ཁེ་བོ་ཤུགས་གཅིག་ནས་ད་རྩ་མེད་བཟོ་ཡ་གི་ཨ་ནི་གོ་སྐབས་དེ་དགོས། འོ་དེ་དུས་སྐབས་ལ་བྱས་ས་ད་གོ་བ་ལྟར་དང་བོད་པ་གཉིས་དེ་བར་མཚམས་ལ་འབྲེལ་བ་ག་འདྲས་འདུག་བལྟས་འོང་དུས་ད་བོད་པ་ང་ལི་རྒྱ་གསུམ་དང་འཇམ་དབྱངས་སྐལ་བཟང་རྒྱ་མཚོ་འདི་ཚོ་སོག་པོའི་ཕྱོགས་དང་འབྲེལ་བ་ཡོད་པ་དེ་གི་ཐོག་ལ་དོགས་པ་ཞེ་དྲག་ཡོད། དོགས་པ་ཡོད་པ་མ་ཟད། ཨ་ནི་མན་ཇུ་གོང་མ་ཁང་ཤི་ཡག་གིས་སོ་པ་བཏང་བར་ཉུལ་མ་བཏང་བར། སོ་པ་ཉུལ་མ་དེ་ཚོ་གིས་ལས་ག་རེ་བྱས་ཡོད་རེད་ཟེར་ན། ཏཱ་ལའི་བླ་མས་ཀྱིས་སོག་པོ་དང་ཐད་ཀར་དམག་དང་འདི་འདྲས་ཀྱི་ཐོག་ནས་འབྲེལ་བ་བྱས་མི་འདུག་ཡིན་ན་ཡང་སོག་པོ་གི་དམག་མི་ལ་ག་རེ་ཟེར་ཟ་འབྲུ་གི་ཐོག་ནས་རོགས་པ་བཟོ་བཞག་ཟ་འབྲུ་ཐོག་ནས་རོགས་པ་བཟོ་ཡ་དེ་ཡང་དེ་ནས་འབྲུ་རིགས་ཁལ་ག་ཚོད་དེ་ཁལ་ཕལ་ཆེར་སྟོང་ཕྲག་ཡར་མར་ཟིན་ལ་དེ་འདྲས་ཀྱི་སོག་པོ་ལ་རོགས་པ་བཟོ་བཞག་ཟེར་ནས་དེའི་གསང་བའི་ལས་དེ་ཡར་བཤད་པ། ཨ་ནི་བྱས་ཙང་འདི་ཁང་ཤི་ཡག་གི་འགན་ཟེར་ཡོད་མ་རེད། མུ་མཐུད་ནས་ལྷ་སར་བསྡད་ན་སོག་པོ་དང་འབྲེལ་བ་ཅིག་བཟོ་ཞུས་ན་ནུས་པ་ཆེན་པོ་ཞེ་དྲག་ཡིན་ཙང་ནས་ད་དེ་གི་ཉེན་ཁ་ཆེན་པོ་བཟོ་གི་རེད་བྱས་ནས་ད་ལྷ་ས་ལ་བཞག་ཕེབས་ཡོད་མ་རེད། དེ་ནས་མར་ཁྲིད། མར་ཁྲིད་དེ་ག་རེ་ལབ་དགོས་རེད་ཟེར་ན། མན་ཇུ་གོང་མ་དང་མཇལ་འཕྲད་བྱེད་དགོས་ཡོད། ཆེད་མངགས་ཀྱི་དེ་ནས་མཇལ་འཕྲད་བྱེད་ཡག་གི་ཨ་ནི་ང་ཚོ་གི་དུས་ཚོད་སྒྲིག་ཐུབ་ཀྱི་མི་འདུག་ཨ་ནི་མར་ཡོང་བྱས་ང་ཚོ་མན་ཇུ་གོང་མ་ཡར་ག་རེ་ཟེར་དགོས་རེད། གཟིགས་སྐོར་འགྲོ་ཡག་དང་བསྟུན་བྱས་ནས་མཇལ་འཕྲད་ཞུ་དགོས་ཀྱི་ཡིན་ཟེར་ནས་ལ་དེའི་མིང་ཐོག་ནས་མར་ཁྲིད་སུས་བྱས། དེ་ནས་མགར་ཐར་སླེབས་ཚར་དུས་མ་གིར་ཁང་པ་རྒྱག་ཨ་ནི་དགོན་པ་རྒྱག་དེ་ནང་བཞག་ནས་ཡར་བཏང་ཡོད་མ་རེད། ལོ་དྲུག་བདུན་རེད་ཚར་བའི་གི་རྗེས་ལ་དེ་ནས་ད་སོག་པོ་དང་འབྲེལ་བ་ག་གེ་མེད་མཁན་གཙང་མ་ཡིན་པའི་གནས་ཚུལ་དེ་དངོས་ཤུགས་བརྒྱུད་གསུམ་ནས་གསལ་པོ་ཧ་གོ་བའི་རྗེས་ལ་གཞི་ནས་ཡར་བཏང་བ་རེད། དེ་གའི་དེ་ཚོ་མཐའ་ནས་ད་ལྟ་རྒྱ་ནག་གི་མན་ཇུ་གོང་མ་ཁང་ཤི་ཡག་གི་རྣམ་ཐར་ཟེར་དགོས་ཡོད་ན་ལོ་རྒྱུས་ཟེར་དགོས་ཡོད་ན་གློག་བརྙན་འཁྲབ། གློག་བརྙན་དེ་ནང་ད་ག་རང་བྱས་ནས་ལབ་ཀྱི་འདུག་ཨ་ནི་ཏཱ་ལའི་བླ་མ་དང་སོག་པོའི་བར་ལ་འབྲེལ་བ་གི་འདུག་བས་ཟེར་དུས་སྐབས་ལ་ཨ་ནི་གཞན་དང་འབྲེལ་བ་མི་འདུག་དེ་ནས་དམག་གི་ཟ་ཆས་ཀྱི་ཐོག་ལ་འདི་འདྲའི་འགྲོ་འདྲེན་སྤྲད་བཞག་ཟེར་དེ་ལ་དེ་འོ་ད་དེ་ཡག་པོ་ཞིག་དེ་ཏཱ་ལའི་བླ་མ་དེ་དམག་འབུམ་ཕྲག་གཉིས་ལས་ནུས་པ་ཆེ་གི་རེད་ད་ཟེར། སོག་པོའི་ཐོག་ལ་བཤད་ན་དམག་འབུམ་ཕྲག་གཉིས་ལས་ནུས་པ་ཆེ་གི་རེད་ད་ཟེར་ནས་དེ་ཁང་ཤི་ཡག་གི་རྣམ་ཐར་གློག་བརྙན་དེ་ནང་ལ་གསལ་པོ་ལབ་ཡོད། འོ་དེ་ཚོ་ད་དངོས་དེ་རེད། འོ་ད་དེ་འདྲའི་ར་ཅིག་ས་ར་འོ་གསལ་པོ་ཆགས་ཐུབ་ཡག་གི་རེ་བ་ཡོད། ཐུགས་རྗེ་ཆེ། འོ་རྒན་ལགས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་ཕལ་ཆེར་དུས་ཚོད་དེ་བྱས་པ་ཡིན་ན་དྲི་བ་གཅིག་ཡོད་ས་རེད། གལ་སྲིད་རྣམ་པ་ཚོ་ཡིན་ང་ལ་ཡིག་ཐོག་ནས་དྲི་བ་བསྐུར་བཞག་རྒྱུ་ད་ལྟ་བྱུང་མ་སོང་། གལ་སྲིད་ངག་ཐོག་ནས་དྲི་བ་བསྐུར་ཡ་ཡོད་པ་ཡིན་ན་ད་ལྟ་དྲི་བ་གཅིག་བསྐུར་ཡ་གི་དུས་ཚོད་འདུག་ཞེས་ཞུ་ཡ་ཡིན། ཨ་ནི་གལ་སྲིད་དྲི་བ་མེད་པ་ཡིན་ན་ཨ་ནི་མཚམས་བཞག་གི་ཡིན། ཨོ་ངས་ཅིག་ཞུ་བའི་དུས་ཆེ། དེ་ནས་རྣམ་པ་ཚོ་ཡིག་ཐོག་ནས་དྲི་བ་ཡིན་ན་ཡིག་ཐོག་ནས་དྲི་བ་ནི་རྒན་བཀྲ་བཟང་ལག་པ་ལ་ཕར་གནང་ནས་བཞག་ཆོག་རྒན་བཀྲ་བཟང་གི་བ་ཚག་ཐོག་ནས་ང་ལ་ཡར་བརྒྱུད་ནས་གནང་ཞུས་ན། ངས་གི་ཡང་རྗེས་མ་ང་ད་དེ་རིང་ཁ་སང་ལྷོད་ལྷོད་འཛིན་གྲྭ་ཡོད་མ་རེད། ཁྲོམ་ཆེན་གས་ཡོད་མ་རེད། ཚོགས་སྙན་སྒྲོན་ན་ང་བསྡད་ཡོད་མ་རེད། དེ་ནས་ད་སྒྲུབ་པ་ཉམས་ལེན་ལ་བཟོ་ཐུབ་ཡོད་མ་རེད། རྣམ་པ་ཚོར་ཚིག་འབྲུ་རེ་རེ་ཡིན་ན་ཞུ་ཐུབ་ན་ངའི་ངོས་ནས་དགེ་རྩ་ཡིན། ཨ་ནི་གོ་སྐབས་ཡག་ཤོས་ལས་ཀ་མེད། དེ་ནི་དཔེ་མ་སྲིད་བསྡད་ས་དང་དེ་ཚོ་གང་ཡོང་ཧ་ལས་ཤུགས་པོ་ཞེ་དྲག་ཡིན། ཨ་ནི་བྱས་ཙང་འདི་གི་ཡང་ངེད་ཀྱི་ཨོན་ལན་ཐོག་ཕེ་སི་བུག་ཐོག་ལ་ཨོན་ལན་གྱི་ཐོག་ལ་དེ་རེ་དྲི་བ་རེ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 ་ལས་དེ་ཕར་ཕུལ་ཤོག་ན་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཀྱི་རེད་དྲན་གྱི། ཕ་ས་མ་སོ་སོ་གང་ང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་རང་ཆགས། ད་ལྟ་སོན་རྩ་ལ་དེ་ག་ལ་ཁྱོད་ཚོ་འཚོ་བ་ལེན་གྱི་མ་རེད། ཁྱོད་ཚོ་ལོ་40 50་ཡར་བརྒལ་ཚར་དུས་ག་ལ་སྔས་མ་སོན་རྩ་ལ་བསྡད་མཁན་དེ་ཚོ་གི་འཚོ་བ་དེ་ཐག་ཆོད་ནས་ང་ཚོ་ལེན་གྱི་འདུག་ཟེར། དེ་དུས་ཁྱོད་ཚོས་ཧ་གོ་གི་རེད། དེ་དུས་མ་གཏོགས་ཧ་གོ་གི་མ་རེད། བྱས་ཙང་ང་ཚོས་ཁྱོད་ཚོ་ལ་རེ་བ་རྒྱག་ཡ་དེ་རེ་བ་ཆུང་ཆུང་རྒྱག་གི་མ་རེད། རེ་བ་ཆེན་པོ་རྒྱག་བྱས་ཙང་ཚིག་འབྲུ་རེ་རེ་ཡིན་ན་ང་ཚོས་ཧ་གོ་ཡ་དེ་ ལ་ས་རག་ཞུ་ན་ང་ཚོའི་ངོས་ནས་ལ་བློ་བདེ་པོ་འདུག་བྱས་ཙང་འདི་གི་རྣམ་པ་ཚོ་ཡིག་ཐོག་དྲི་བ་ཡོད་ན་རྒན་བཀྲ་བཟོ་ལ་ཕར་ཕུལ་ནས་བཞག་བཞག་རོགས་བྱེད། བཀྲ་བཟོ་གི་རྗེས་དེ་ང་ལ་ཝ་ཚག་ཐོག་ལ་ཡར་གནང་། དེ་ནས་ངེད་ཀྱིས་འདི་ཨོ་ལན་ཐོག་ལ་དེ་ཚོ་གང་ག་ལ་ལས་མ་དུས་ཚོད་དེ་རྟགས་བཏོན་ནས་ལས་ཕུལ་ཆོག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྒན་ལགས། རྒན་ལགས་བཀའ་དྲིན་ཆེ་ཞུ་ཡིན། ད་རྒན་ལགས་ཞལ་བཞེས་གནང་ནང་བཞིན་བྱས་ནས་ཨ་ནི་ཝ་ཙབ་བརྒྱུད་ནས་རྒན་ལགས་མ་འོངས་པར་རྣམ་པ་ཚོས་ཡང་ལོ་རྒྱུས་དང་འབྲེལ་བའི་སྐོར་དང་། ད་ག་ནང་བཞིན་རྒན་ལགས་ལོ་རྒྱུས་ཙམ་མ་རེད། རྩོམ་རིག་དང་ཨ་ནི་གཞན་དག་རིག་གནས་མང་པོའི་སྒང་ལ་རྒན་ལགས་མཁས་པ་ཡོད་རེད། ཨ་ནི་གལ་སྲིད་རྣམ་པ་ཚོས་དྲི་བ་དྲིས་ལན་འདྲ་བོ་དང་རྒན་ལགས་རྩ་ནས་སྐོར་ཅིག་གསར་པ་དེ་འདྲ་ཞུ་ཡག་གི་འདོད་པ་དང་དེ་འདྲ་ཡོད་པ་ཡིན་ན། ད་དེང་སང་ང་ཚོ་དྲ་ལམ་དང་དེ་འདྲའི་བརྒྱུད་ནས་ཏོག་ཙམ་ཅིག་འབྲེལ་བ་བྱེད་བདེ་བ་རུ་ཞིག་འགྲོ་བསྡད་ཡོད་ཙང་ནི་རྣམ་པ་ཚོས་དེ་བྱེད་རོགས་བྱེད། རྒན་ལགས་གསུངས་པ་ནང་བཞིན་བྱས་རྣམ་པ་ཚོས་ངའི་ཝ་ཙབ་ཀྱི་ཨང་གྲངས་འདི་རྣམ་པ་ཚོ་ཆ་ཚང་སློབ་གཉེར་བ་ཚང་མ་ལ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ང་ལ་ཨ་ནི་ཝ་ཙབ་བརྒྱུད་ནས་དྲི་བ་འདི་བཏང་པ་ཡིན་ན་ཨ་ནི་ངས་དགེ་བཤེས་ལགས་ཕར་ཕུལ་བྱས་རྒན་ལགས་ཀྱིས་ཨ་ནི་ང་ལ་དྲིས་ལན་དེ་ཚུར་གནང་ཡོང་པའི་སྐབས་དེ་ནི་ངས་རྣམ་པ་ཚོ་ལ་ཕར་ཕུལ་ཆོག་བསམ་གྱི་འདུག་ར། བྱས་ཙང་དེ་བྱས་ད་འདི་རྒན་ལགས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་འདུག་བྱས་ནས་ད་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སྡེ་ཚན་ནས་གོ་སྒྲིག་བྱས་པའི་ཨ་ནི་བོད་ཀྱི་རིག་གནས་ཐོག་ལ་མཁས་པའི་གཏམ་བཤད་བྱེད་ཡག་གི་ལས་རིམ་འདི་ད་འདུག་བྱས་ནས་ཉི་མ་གཉིས་ཀྱི་ལས་རིམ་ཅིག་ཡོད་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་འདི་མཐའ་མ་འདི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ལས་རིམ་འདི་མཇུག་མ་བསྡུས་པའི་གོང་དེ་ལ་ཨ་ནི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་ཀྱི་ཨ་ནི་སྡེ་ཚན་འགན་འཛིན་རྒན་ཆོས་རྒྱལ་བཀྲ་ཤིས་ལགས་ལ་ཨ་ནི་ཐུགས་རྗེ་ཆེ་གསུང་བཤད་དང་མཇུག་བསྡོམས་གསུང་བཤད་ཅིག་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ཨོ་ལགས་སོ། ནས་རྒན་ལགས་སླར་ཡང་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒན་བི་རི་བཀྲ་ཤིས་བདེ་ལེགས། རྒན་ལགས། རྒན་ལགས་གསན་གྱི་འདུག་གས། རྒན་བཀྲ་བཟང་གོ་གི་འདུག་གས། ལགས་འོ། ང་གོ་གི་འདུག་རྒན་ལགས་གསལ་པོ་གོ་གི་འདུག་ཨ་ནི་རྒན་ལགས་གསན་གྱི་འདུག་གས། ཕལ་ཆེར་རྒན་བི་རི་གསན་གྱི་འདུག་གས། རྒན་ལགས་ཕལ་ཆེར་ཏོག་ཙམ་ཁག་པོ་ཅིག་རེད་ཟེར་འགག་དེ་ཡིན་ས་རེད། ཨོ་ཡ། རེད། ལགས་འོང་། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས། ད་ངས་དེ་བསྡུས་བསྡུས་ཅིག་གང་ཟེར་ན། ད་ང་ཚོ་ཉིན་བཞི་གི་ཚོགས་ཐེངས་གཅིག་ཉིན་གཉིས་ཀྱི་ང་ཚོ་གི་ལས་རིམ་འདི་ད་མཇུག་རྫོགས་འགྲོ་གི་འདུག་འདི་ཡིན་པ་སོང་ཙང་ཨ་ནི་ད་ད་ལྟ་སྐབས་སུ་བབས་པའི་ཨ་ནི་ཚོགས་ཐེངས་མཐའ་མ་དེ་རྒན་བི་རི་ལགས་ཨ་ནི་རྒྱལ་རབས་དང་ལོ་རྒྱུས་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད། དགའ་ལྡན་ཕོ་བྲང་གི་སྐབས་སུ་མདོ་སྟོད་སྨད་མདོ་ཁམས་ཕྱོགས་སུ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་སླེབས་སྟངས་ཀྱི་སྐོར་ལ་ཧ་ལས་པའི་ཁ་གསལ་པོ་བྱས། གོ་བདེ་པོ། ཨ་ནི་ཚང་ལ་གནད་ལ་སྨིན་པ། ཧ་ལས་པའི་གསུང་བཤད་ཡག་པོ་བྱུང་སོང་། ད་ནང་བཞིན་ང་ཚོའི་སློབ་གཉེར་བ་དེ་ཚོ་ལ་ངེས་པར་དུ་ག་རེ་ཟེར་དགོས་རེད། ད་བློ་སྐྱེད་ཆེན་པོ་ཡོང་ཡག་གི་གནས་ཚུལ་འདུག་ཟེར་ང་འདི་བསམ་གྱི་འདུག་དཔེར་ན་ང་རང་སྒེར་ལ་ཡིན་ན་ཡང་བློ་སྐྱེད་ཆེན་པོ་ཞེ་པོ་ཅིག་བྱུང་སོང་། དེ་ཡིན་པ་སོང་ཙང་ཨ་ནི་ངས་རྒན་བི་རི་མཆོག་ལ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་སྡེ་ཚན་གྱི་ཨ་ནི་དགེ་སློབ་40་མ་ཟིན་ཙམ་ཅིག་ཡོད། ཨ་ནི་འདི་གི་ཚབ་ཞུ། ཨ་ནི་འདི་དང་མཉམ་དུ་དེ་རིང་འདིའི་ནང་ལ་མཉམ་ཞུགས་ཡོད་མཁན་གྱི་ཨ་ནི་གཅིག་ང་ཚོའི་སློབ་གཉེར་བ་དང་རྒན་ལགས་དང་ལས་བྱེད་སུ་ཡིན་པ་ཡིན་ན་ཚང་མས་ཚབ་ཞུས་བྱས་ནས། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་རྒན་ལགས། ཨ་ནི་ལྷག་པར་དུ་ད་ལྟ་མཐའ་མ་དེ་རྒན་ལགས་ཀྱིས་ཨ་ནི་ཡང་དྲི་བ་དྲིས་ལན་འདི་འདྲ་ཡོད་པ་ཡིན་ན་ཨ་ནི་རྒན་བཀྲ་བཟང་བརྒྱུད་ནས་འདི་ག་རེ་ཟེར་དགོས་རེད། ཝ་ཙབ་སྒང་ལ་བཏང་ནས་འདི་འདྲའི་ཐོག་ལ་ང་ཚོ་སློབ་ཕྲུག་ཚོས་ཐུགས་སྣང་གནང་རོགས་གནང་། དགོངས་པ་བཞག་རོགས་གནང་། ཨ་ནི་ང་ཚོ་ཡིན་ནས་ཡང་འབྲི་དགོས་ཡ་བྱུང་ན་རྒན་ལགས་འབྲི་གི་ཡིན། མ་འོངས་པ་ལ་ཡང་དེ་འདྲའི་སྐྱབས་འཇུག་ཞུ་དགོས་ཆགས་ཀྱི་རེད། ཨ་ནི་རྒན་ལགས་ག་རེ་ཟེར་དགོས་རེད། ད་སྐྱབས་འཇུག་གནང་རོགས་གནང་ཞེས་ནས་ཞུ་ཡ་བྱས། ཨ་ནི་ད་ལྟ་དངོས་སུ་དེ་ད་མཐའ་མ་མཐའ་མ་དེ་མཇུག་འགྲོ་དུས་སྐབས་སུ་ང་ཚོ་ཕ་གིའི་མི་34་མ་ཞིག་མཐོང་ཡ་མི་འདུག་ད་རང་འདི་བ་50་ཙམ་འདུག་ད་གང་ལྟར་དེ་རིང་འདི་ནང་འཛུལ་ཞུགས་ཡོད་མཁན་ཚང་མས་ཚབ་ཞུས་བྱས་ནས་རྒན་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྒན་ལགས་བཀའ་དྲིན་ཆེ།